ང་ཚོ་དགའ་ལྡན་ཁྲི་པ། འཇམ་དབྱངས་གསུམ་པ་འདོན་རྒྱུ་ཡིན་ན་བདུན་པ་དེ་རེད་བ། འཇམ་དབྱངས་གསུམ་པ་འདོན་རྒྱུ་ཡིན་ན་བདུན་པ་རེད། དགའ་ལྡན་ཁྲི་པ་བྱེད་ཀྱི་ཡིན་ན་བརྒྱད་པ་དེ་རེད། དེ་ཧ་མ་གཙང་པ་རྒྱལ་པོ་གིས་དམག་རྒྱག་དུས་སྐབས་ལ་ཁོང་གིས་ནི་བདེན་ཚིག་བརྗོད་བྱས་ནས་གཙང་པ་ཡི་དམག་དེ་ཡང་ལོག་ཐུབ་པ་བྱུང་བ་རེད། གཙང་པ་དམག་དེ་དབུས་ལ་ཡོང་ནས་དབུས་ཀྱི་གདན་ས་གསུམ་པོ་དེ་སྐྱོང་ཁ་ཡོང་བ་རེད་བ། སྐྱོང་ཁ་ཡོང་དུས་སྐབས་ལ་རྗེ་སྨོན་ལམ་པའི་དབང་གིས་བདེན་ཚིག་བརྗོད་བྱས་ནས་ཡང་ཕར་ལྡོག་ཡས་ཅིག་བྱུང་བ་རེད། ཡང་གཙང་ཕུ་ཡར་ཁོང་ནས་ལྷ་ས་གྲངས་ཀྱི་ཁོ་རང་མཁས་གྲུབ་བྱས་ནས། ཡར་མཁས་གྲུབ་བྱས་དུས་སྐབས་ལ་རྗེ་སྨོན་ལམ་པའི་དབང་གིས་ནི་བདེན་ཚིག་བརྗོད་བྱས་ནས་རྡོ་ལ་ཡི་གེ་བྲིས་ནས། ང་བྱང་ཆུབ་སེམས་དཔའ་ཡིན་ན་དེའི་མཐུ་ལ་བརྟེན་ནས་ནི་ཆུ་བོ་ཁྱོད་རང་ཕ་རོལ་ཏུ་ཕར་ལོག་ཤིག་ཟེར་དུས་སྐབས་ལ་ཆུ་བོ་ཕ་རོལ་ཏུ་ལོག་འགྲོ་ཡ། ང་ཚོ་ལྷ་ས་གཙང་པོ་དེ་ཡིན་ན། བོད་ལ་སླེབས་མ་མྱོང་མཁན་དེ་འདྲ་ཡིན་ན་ཉེན་ཁ་ལྗིད་པོ་ཞེ་དྲག་ཡོད་རེད། ལྷ་ས་གྲངས་ཀྱི་ཁོ་རང་ལ་ཁ་གཏད་ནས་ཡོང་གི་རེད། གྲངས་ཀྱི་ལ་ཁ་གཏད་ནས་ཡོང་ནས་གྲངས་ཀྱི་མ་སླེབས་ཟེར་ཡག་དེ་དེ་བ་ཅིག་ལ་རགས་བརྒྱབ་ནས། ཧ་མ་དེ་ཡི་དེ་རགས་བརྒྱབ་རོགས་ག་རེ་ཟེར་དགོས་ན་གྲུབ་ཐོབ་ཐོད་ཕྲེང་རྒྱལ་པོ། གྲུབ་ཐོབ་ཐོད་ཕྲེང་རྒྱལ་པོས་ལྷ་ས་ལ་ཟམ་པ་བཙུགས་དགོས་ཡིན་ཟེར་ཙང་ཨ་ནི་གཙང་པོ་ལ་རགས་བརྒྱབ་བྱས་ནས་གཙང་པོ་དེ་ཞེང་ཁ་ཆུང་རུ་གཏོང་། ཞེང་ཁ་ཆུང་ས་དེ་ནང་ལ་ལྕགས་ཟམ་བཙུགས་པ་རེད་བ། ལྕགས་ཟམ་བཙུགས་ནས་ཡུན་རིང་པོ་རང་བསྡད་ཡོད་མ་རེད། རྗེས་མ་ལྕགས་ཟམ་མེད་པ་ཆགས་པ་རེད་བ། ལྕགས་ཟམ་ནི་55ཡིན་ན་ཅིག་བཙུགས་ཡོད་རེད། གྲུབ་ཆེན་ཐོད་ཕྲེང་རྒྱལ་པོ་གིས་ཁོ་རང་རང་དཀའ་ལས་བརྒྱབ་ནས་བོད་ལ་ལྕགས་ཟམ་55བཙུགས་ཡོད་རེད། དེ་ཡིན་ན་ནི་ཐོག་མ་ཐོག་མ་བཙུགས་ཡོད་དེ་ལྷ་ས་གཙང་ལྷ་ས་གི་འཁྲིས་ལ་བཙུགས་མཁན་གྱི་ལྕགས་ཟམ་དེ་རེད། དེའི་གཉིས་པ་དེ་ཡིན་ན་མ་གི་ལྕགས་ཟམ་ཆུ་བོ་རི་ཟེར་ཆུ་ཤུལ་གྱི་ལྕགས་ཟམ་དེ་རེད། དེའི་ལྕགས་དེ་ཚོ་ད་ལྟ་ཡང་དེ་ཚོ་ཅིག་མཐོང་ཡ་འདུག་བ། ཆུ་བོ་ལ་ཕྱིན་བྱས་ནས་ཆུ་བོ་ལ་ཕྱིན་ནས་ལོ་མང་པོ་རེད་ཚར་རེད་དེ། ཨ་ནི་རྗེས་མ་ཡར་བཏོན་བྱས་ནས་ལྕགས་ཐག་རེ་རེ་གཉིས་རེ་ད་ལྟ་ཡང་རྙེད་ཡོད་རེད། ད་ལྷ་ས་གཙང་པོ་གི་ལྕགས་ཐག་དེ་རྙེད་ཡོད་མ་རེད། ཨོ་དེ་ཆུ་ཡར་རེ་རེ་བཟོས་བྱས་ནས་ཆུ་ཟུར་གཅིག་ལ་བཀག་ཉོ་ཐུང་ཐུང་ག་ས་ཞེང་ཁ་ཆེན་པོ་མེད་པ་བྱས། ཞེང་ཁ་ནི་ཕ་རོལ་ཚུ་རོལ་དེ་ལྕགས་ཐག་གིས་སྙོམས་ཐུབ་ཡ་དེ་འདྲ་བཟོས་བྱས་ནས་ཨ་ནི་ལྕགས་ཟམ་བཙུགས་པ་རེད་བ། དེ་མ་གཏོགས་ཞེས་པ་ལྷ་ས་ཁོ་རང་ལ་ཁ་གཏད་ནས་ཡོང་གི་རེད། ཨ་ནི་མཚམས་མཚམས་ལ་ཆར་པ་ཆེན་པོ་ཕབ། རི་ལུང་ནང་ལ་ཆུ་ཆེན་པོ་ཞེ་དྲག་ཡོང་དུས་སྐབས་ལ་ཆུ་དེ་ལྷ་ས་ལ་དཔེ་རགས་རྒྱག་བྱས་ནས། དེ་ན་རགས་སྐོར་ལ་ཆུ་དེ་ལ་རྒྱག་བྱས་ནས་ཡོང་ཡ་ཞེ་དྲག་མང་པོ་བྱུང་བ་རེད་མ། ཀོང་པོ་ཐོག་སེ་ན་མི་དེ་ཚོ་དང་དེ་བསྡད་མ་ཚུགས་ཆགས་བྱས་ནས་དཔེ་སྤོ་འགྲོ་དགོས་ཡ་དེ་འདྲ་མང་པོ་བྱུང་བ་རེད། ག་རེ་ཟེར་ན་ད་ཆུ་རགས་མཐོ་པོ་ཞེ་དྲག་རྒྱག་བྱས་ནས་ཡོང་ཡ་མེད་པ་ཆགས་རེད་མ་གཏོགས་ཧ་མ་ཡིན་ན་ཉེན་ཁ་ཆེན་པོ་ཞེ་པོ་ཞིག་ཆགས་བསྡད་ཡོད་རེད། འོ་སྐབས་གཅིག་ལ་དེ་ནས། རྗེ་སྨོན་ལམ་པ་བ་བཞུགས་པའི་སྐབས་ལ་ཁོང་དགའ་ལྡན་ཁྲི་པ་ཡིན་པའི་སྐབས་ལ་ལྷ་ས་ཆུ་ཡིས་ཁྱེར་འགྲོ་བྱས་ནས་རྡོ་ཐོག་ག་རེ་བྱས་ནས་བརླག་མ་ཁྱེར་བྱས་རྗེ་སྨོན་ལམ་པ་བ་ལ་ཡར་ཞུས་ནས་སྨོན་ལམ་པ་བ་གིས་བྱང་ཆུབ་ཀྱི་སེམས་ཀྱི་བདེན་མཐུ་བརྗོད་ནས། རྡོ་ལ་ཡི་གེ་བྲིས་ནས་ཆུ་ལ་བསྐུར་དུས་སྐབས་ལ་ཆུ་གང་ག་ཕ་རོལ་ཏུ་ཕར་ལྡོག་འགྲོ་ཡ། ཧ་མ་ནང་བཞིན་བྱས་ནས་ལམ་ཁ་ནང་འགྲོ་ཡ་དེ་འདྲ་བྱུང་བ་རེད་བ། འོ་དེ་ཡང་བྱང་ཆུབ་ཀྱི་སེམས་ཀྱི་མཐུ་ལ་བརྟེན་ནས་བྱུང་བ་རེད། ད་བྱང་ཆུབ་ཀྱི་སེམས་ཀྱི་མཐུ་ཡོད་པ་ཡིན་ན་དཔེར་ན་ཆུ་བོ་དེ་འདྲ་ལྡོག་དགོས་བྱུང་སོང་ན་ཧོན་ཧོན་ཕེ་ཕེ་ཟེར་འདྲ་མི་དེ་ཚོ་སྔ་མ་འགྲངས་ནས་དེ་ཙམ་གྱིས་འགྲིག་གི་རེད་བ། དེ་ཡི་བདེན་མཐུ་བརྗོད་པ་ཙམ་གྱིས་འགྲིག་འགྲོ་གི་རེད། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡི་བདེན་མཐུ་བརྗོད་པ་ཙམ་གྱིས་འགྲིག་འགྲོ་རེད་བ། དེ་འདྲ་ཡོད་དེ་ལྟོ་དེ་ཞིག་ཆེ་བ་ད་མང་པོ་ཅིག་ང་རང་ཚོ་རྣམ་ཐར་བླ་མའི་རྣམ་ཐར་དེ་འདྲ་ལ་མང་པོ་ཡོང་གི་འདུག་བ། ཧ་མ་སྐྱོང་དོན་ཡོད་དོན་གྲུབ་རྣམ་ཐར་ཟེར་འདྲ་མི་འདུག་རྒྱལ་པོ་དྲི་མེད་ཀུན་ལྡན་རྣམ་ཐར་ཟེར་འདྲ་མི་དེ་འདྲ་ལ་སྨན་རི་མར་བཏོན་ཚར་དེ་ད་ལྟ་སྨན་རི་གསར་པ་ཡར་འཁྱེར་འོང་གི་དེ་འདྲ། ང་རང་ཚོ་ནི་སྨན་རི་མར་བཏོན་ནས་སྨན་རི་གསར་པ་ཡར་འཁྱེར་ཡས་དེ་འདྲ་ཡོང་གི་མ་རེད་བ། རྒྱལ་པོ་དྲི་མེད་ཀུན་ལྡན་མི་སྦྱིན་པ་གཏོང་བ་རེད། རྗེས་མ་ཁོ་མི་མཐོང་གི་རེད་བ། མི་མཐོང་ཡས་དེ་འདྲ་བྱུང་བ་རེད་བ། ད་ག་ནང་བཞིན་རྒྱལ་པོ་དད་པ་བརྟན་པོ་བྱང་ཆུབ་སེམས་ཀྱི་བདེན་མཐུ་ལ་བརྟེན་ནས་དུག་གི་འཇིགས་པ་དུག་སྦྲུལ་གྱི་འཇིགས་པ་དེ་ཚོ་ཁྱོན་ནས་སུ་གང་གིས་མི་ཚུགས་པ་དེ་འདྲ་བྱུང་བ་རེད་བ། རྒྱལ་པོ་དད་པ་བརྟན་པོ་ཟེར་མཁན་དེ་ང་རང་ཚོ་རྒྱལ་བ་འབྲོམ་སྟོན་པ་གི་སྐྱེ་བ་སྔ་མ་གི་སྔ་མ་དེ་འདྲ་ཡིན་པ་རེད། རྒྱལ་པོ་དད་པ་བརྟན་པོ་དང་རྒྱལ་པོ་དཀོན་མཆོག་འབངས་ཟེར་འདྲ་མ་དེ་ཚོ་སྐྱེས་རབས་ནང་ལ་བྱང་ཆུབ་ཀྱི་སེམས་ཀྱི་བདེན་མཐུ་བརྗོད་བྱས་ནས་མང་པོ་ཅིག་དོན་འགྲུབ་ཡ་འདུག་བ། ཅི་བསམ་པའི་དོན་ཐམས་ཅད་འགྲུབ་པ་ཟེར་བ་དེ་ཡིན་པ་རེད། བརྒྱད་པ་དེ་ཡིན་ན་ས་ལམ། མི་དང་མི་མ་ཡིན་གྱི་གནོད་པ་མི་ཚུགས་པ་ཟེར་དེ་རེད། གནོད་པ་དང་བར་ཆད་མི་ཚུགས་པ་ཟེར། བརྒྱད་པ་ནི་འཁོར་ལོས་སྒྱུར་བའི་རྒྱལ། སེམས་དེ་མེད་ན་ད་ལྟ་ཡི་ཀོང་སུའི་ལྔ་རོ་ལ་སོགས་པ་དེ་རྣམས་ཀྱི་གདན་དྲངས་ཀྱང་གྱོན་མི་གྱོན་ངེས་པ་མེད་ཟེར། ཨ་ནི་རྔ་ཆེན་པོ་བརྡུངས་པ། ཨ་ནི་རོལ་མོ་ཆེན་པོ་བཙུགས་བྱས་ནས་དུས་རྟག་ཏུ་བས་ཨ་མཆོག་འོང་འགྲོ་ཡ་དེ་འདྲ་སྤྲོ་ཞུས་ནས་བས། དུང་དེ་འདྲ་བཏང་བྱས་ནས་དེ་འདྲ་བྱས་པ་ཡིན་ན་གྱོན་དང་མི་གྱོན་ཧ་གོ་ཡ་མེད། བྱང་ཆུབ་སེམས་ཡོད་པ་ཡིན་ན་བཀའ་གཏོང་རུ་ད་ག་ལམ་སང་སླེབས་འོང་གི་རེད་ཟེར། སྐད་ཅིག་གིས་བས་ཡི་དམ་གྱི་ལྷ་ལ་སོགས་པ་སུ་ག་རེ་བྱེད་དྲངས་པ་ཡིན་ན་ལམ་སང་ཡོང་གི་རེད། དེ་འདྲ་མང་པོ་བྱས་པ་ཡིན་ན་དཔེར་ན་ཀོང་སུ་དང་ནི་རོལ་མོ་ལ་སོགས་པ་མང་པོ་བྱས་པ་ཡིན་ན་གདན་དྲངས་པ་ཡིན་ན་གྱོན་དང་མ་གྱོན་ངེས་པ་ཡོད་མ་རེད། སེམས་དེ་སྐྱེས་ན་རྒྱལ་པོ་རྣམ་ཐོས་སྲས་སོགས་རྒྱལ་ཆེན་སྡེ་བཞི་ཡི་སྤྱན་མ་དྲངས་ཀྱང་བྲན་བཞིན་དུ་སྲུང་སྐྱོབ་བྱེད། བྲན་བཞིན་དུ་ནི་ཚངས་པ་དང་བརྒྱ་བྱིན་དང་རྒྱལ་ཆེན་བཞི་ལ་སོགས་པ་དེ་ཚོ་རང་གིས་ནི་སྲུང་མི་དགོས་ཟེར་ན་ཁོ་ཚོ་སྲུང་ཁ་ཡོང་གི་རེད། སྲུང་མི་དགོས་ཀྱང་ཚེ་ཕར་འགྲོ་རོགས་བྱེད་ཟེར་ནས་སྲུང་སྐྱོབ་བྱེད་ཁ་ཡོང་གི་རེད། སྡོང་པོ་བཀོད་པའི་མདོ་ལས། རྣམ་པར་མི་འདོར་བའི་རྩི་བློ་ལ། དེ་ནས། རྣམ་པར་མི་འདོར་བའི་རྩི་ལུས་ལ་འཆང་ན་ཟེར། དེ་འདྲའི་སྨན་དེ་ལུས་ལ་འཆང་བ་ཡིན་ན་ནད་སོགས་ཀྱིས་གནོད་མི་ཐུབ་པ་དང་། རྣམ་པར་མི་འདོར་བའི་རྩི་ཟེར་མཁན་དེ་ལུས་ལ་འཆང་བ་ཡིན་ན་དེ་ནི་ནད་ལ་སོགས་པ་ཡོང་གི་མེད་པ་རེད། རྩི་ཡི་རྒྱལ་པོ་ཆུ་ཞེས་བྱ་བའི་ལུས་ལ་བཅངས་ན། སྦྲུལ་བྱི་བ་དང་། རྩི་ཡི་རྒྱལ་པོ་གཞན་གྱིས་ཀྱང་མི་ཐུབ་པར་ལུས་ལ་འཆང་ན། དགྲས་མི་ཐུབ་པ་བཞིན་བྱང་ཆུབ་ཀྱི་སེམས་དེ་ཡོད་ན་ཉོན་མོངས་པའི་ནད་སོགས་ཀྱིས་མི་ཐུབ་པར་གསུངས་པ་དང་། ཉོན་མོངས་པ་དང་ནད་ལ་སོགས་པ་དེ་ཚོ་གིས་ནི་མི་ཐུབ་པ་ཡོང་གི་རེད། ཉོན་མོངས་པ་གིས་གནོད་བྱེད་ཀྱི་མ་རེད་ལ། ཉོན་མོངས་པའི་དབང་གིས་ནད་ལ་སོགས་པ་དེ་ཚོ་ཡིན་ནའི་གནོད་པ་བྱེད་ཐུབ་ཀྱི་མ་རེད་ཟེར། དགེ་བཤེས་ཁོང་ལུང་པ་འཕན་པོ་ཡོང་བ་ཕུར། བྱང་སེམས་སྒོམ་བཞིན་བཞུགས་སྐབས། ཡུལ་དེའི་མི་མ་ཡིན་རྣམས་ཀྱིས་གནོད་པ་སྐྱེལ་བར་བརྩམས་པ་ན། བཙན་ཞིག་གིས་ཁོང་གིས་ཁོ་རང་ལ་ང་ཚོ་ལ་མཆིས་པར་བྱས་ནས་རྟག་ཏུ་ངུ་བཞིན་འདུག་པས་གནོད་པ་སྐྱེལ་མི་ཕོད་ཅེས་སྨྲས་ཚུལ་དང་། གཞན་ཡང་སྟོན་པ་ཐུགས་རྗེ་ཅན་གྱིས་བདུད་དམག་བྱམས་པའི་མཐུས་ཕམ་པར་མཛད་པ་དང་། རྒྱལ་པོ་ཡིས་བྱམས་པའི་སྟོབས་ཞུགས་ཡུལ་གྱི་ཆང་རྫི་རྣམས་གནོད་སྐྱེལ་མི་བྱེད། རང་ཡང་ནི་བྱང་ཆུབ་ཀྱི་སེམས་དེ་ཡོད་པ་ལ་བརྟེན་ནས་བོན་པོ་གིས་མཐུ་མང་པོ་བརྗོད་དེ་ཁོ་ལ་ག་གེ་བྱེད་མི་ཐུབ་ཆགས་རེད་པ། བོན་པོ་ཡིས་མཐུ་མང་པོ་བརྗོད་ནས་དཔེར་ན་གངས་རི་ཆེན་པོ་དེ་འདྲ་ལོག་ནས་མར་གནས་ཁ་ཡོང་དེ་ཁོ་ལ་ག་གེ་ལུས་ལ་གནོད་པ་མ་བྱེད་ཅེས་ནས་ཐར་འགྲོ་ཡ་དེ་འདྲ་ཡོང་གི་འདུག་བ། འོ་དེ་ཚོ་བྱང་ཆུབ་ཀྱི་སེམས་ཡོད་པས་དེ་ཡི་སྟོབས་ཀྱིས་བྱས་པ་རེད། མི་དང་མི་མ་ཡིན་པ་གང་གིས་ཡང་གནོད་པ་བྱེད་ཐུབ་ཀྱི་མ་རེད་ཟེར། དགེ་བཤེས་ཁོང་ལུང་པ་ཆེན་པོ་བྱང་ཆུབ་ཀྱི་སེམས་བསྒོམས་ནས་བཞུགས་དུས་སྐོར་ལ་དེ་ཡི་འཁྲིས་ལ། དེ་ཡི་འཁྲིས་ལ་འགྲོ་མཁན་དེ་ཚོ་མི་མ་ཡིན་དེ་ཚོ་གནོད་པ་བྱེད་ཁར་འགྲོ་དུས་སྐོར་ལ་ནི་བཙན་ཞིག་གིས། ཁོང་ནི་ང་རང་ཚོ་ལ་ནི་ཁོ་རང་ལས་ཀྱང་ང་རང་ཚོ་ལ་དཔེ་རྩ་ཆེ་བྱེད་ཀྱི་ནི་ངུ་བསྡད་ཀྱི་འདུག་ངུ་བསྡད་ཀྱི་འདུག་དེ་ས་དེ་ལ་ང་གནོད་པ་བྱེད་ཁར་འགྲོ་ནུས་མི་འདུག་ཟེར་ནས་བཙན་ཞིག་གིས་བཤད་ཀྱི་ནི་མི་མ་ཡིན་ཚང་མ་དང་བཅས་ནི་གནོད་པ་བྱེད་མི་ཐུབ་པ་དེ་འདྲ་བྱུང་བ་རེད། རྒྱལ་པོ་པེ་ཧར་གྱིས་བུ་སྟོན་ཐམས་ཅད་མཁྱེན་པ་དང་བླ་མ་དམ་པ་གཉིས་ལ་ལྕགས་སྨྱུག་ཕུལ་གྱི་ནི། ལྕགས་སྨྱུག་ཕུལ་ནས། བུ་སྟོན་ཐམས་ཅད་མཁྱེན་པ་དེ་རྩོམ་ཡག་པོ་ཞེ་པོ་ཅིག་ཡོད་རེད་བ། དཔེ་མི་སྲིད་རྩོམ་ཆེན་པོ་ཞེ་དྲག་ཡོད་ཟེར་ས། པོ་ཏི་རྐྱང་རྐྱང་གི་པོ་ཏི་25་ཟེར་གྱི་རྩོམ་གནང་ཡོད་རེད་བ། བུ་སྟོན་ཐམས་ཅད་མཁྱེན་པ་རྩོམ་དེ་ཧ་ལས་དགོས་ཡོད་རེད། སྨྱུ་གུ་ཅིག་ཕུལ་གྱི་ནི། རྩོམ་ལ་མཁས་པ་ཞེ་དྲག་བཟོས་ནས། དེ་རྩོམ་ལ་མཁས་པ་ཞེ་དྲག་བཟོས་པ་ཡིན་ན་དགེ་སྦྱོར་ལ་གནོད་གཏོང་བྱེད་ཀྱི་རེད་བ། ད་གནོད་བྱེད་ཀྱི་རེད། བླ་མ་དམ་པ་བསོད་ནམས་རྒྱལ་མཚན་ཟེར་མཁན་དེ་ལ་ཡང་དེ་ལྟ་བུ་བྱས་པ་རེད། རྔོག་ཆོས་རྒྱལ་མཚན་ཐོགས་མེད་བཟང་པོ་ལ་བར་ཆད་བྱེད་ག་འགྲོ་དུས་སྐོར་ལ་ཁྱོན་ནས་བྱེད་མ་ཐུབ་པ། རྔོག་ཆོས་རྒྱལ་མཚན་ཐོགས་མེད་བཟང་པོ་དེ་དུས་རྟག་ཏུ་བྱང་ཆུབ་ཀྱི་སེམས་ཐུགས་རྒྱུད་ལ་བསྒོམས་བྱས་ནས་བྱང་ཆུབ་ཀྱི་སེམས་ཐུགས་དམ་གྱི་མཐིལ་དུ་བཟུང་ནས་བཞུགས་པ་ཡིན་ཙང་ཁོང་ལ་གནོད་པ་བྱེད་མ་ཐུབ་པ་རེད། རྗེས་མ་བུ་སྟོན་ཐམས་ཅད་མཁྱེན་པ་སྨྱུང་ནས། རིམ་གྲོ་ག་རེ་བྱས་ནས་མ་ཕེབས་པ་གཏོར་རྒྱག་དེ་འདྲ་བརྗོད་དེ་ཁྱོན་ནས་མ་ཕེབས་པ་རེད་དེ། ཡིན་ན་ཡང་རྒྱལ་སྲས་ཐོགས་མེད་བཟང་པོ་གདན་འདྲེན་ཞུས་ནས་ཁོང་གིས་ནི་རང་གཅེས་འཛིན་ལ་དགྲ་བཏགས། གཞན་གཅེས་འཛིན་དེ་ནི་ཐུགས་དམ་གྱི་མཐིལ་བྱས་ནས་བསྒོམས་དུས་སྐོར་ལ་བུ་སྟོན་ཐམས་ཅད་མཁྱེན་པ་སྙུང་གཞི་ལས་ཡར་གྲོལ་བ། དེ་འདྲ་བྱས་པ་རེད་ཟེར། ང་རང་ཚོ་ནད་ན་ཚ་ལ་སོགས་པ་སོགས་བྱུང་བ་ཡིན་ན་ཡང་ནི། བྱང་ཆུབ་ཀྱི་སེམས་བསྒོམས་པ་ཡིན་ན་ཀུ་རེ་རིམ་གྲོ་མང་པོ་བྱས་པ་ལས་ཀྱང་དེའི་ཕན་ཡོན་ཆེ་གི་རེད། བྱང་ཆུབ་ཀྱི་སེམས་བསྒོམས་པ་ཡིན་ན། ན་ཚ་ལ་སོགས་པ་དེ་ཚོ་ཡར་དྲག་འགྲོ་ཡོད། ཁོ་ག་རེ་ཟེར་ན་ན་ཚ་ཟེར་མཁན་དེ་རྒྱུ་མེད་རྐྱེན་མེད་བྱས་ནས་བྱུང་བ་ཞིག་མ་རེད་བ། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་ཞིག་རེད་བ། རྒྱུ་དེ་ཡང་སྡིག་པ་མི་དགེ་བའི་སྤྱོད་པ་ལ་བརྟེན་ནས་བྱུང་བ་ཡིན་ཙང་བྱང་ཆུབ་ཀྱི་སེམས་སྒོམ་ཐེངས་རེ་རེ་གིས་སྡིག་པ་མང་པོ་ཅིག་དག་འགྲོ་གི་རེད་བ། ཚོགས་མང་པོ་ཅིག་རྫོགས་འགྲོ་གི་རེད་བ། དེ་འདྲ་ཡིན་ཙང་བྱང་ཆུབ་ཀྱི་སེམས་བསྒོམས་པ་ཡིན་ན་ན་ཚ་དེ་འདྲ་ལས་དྲག་ཐུབ་ཀྱི་རེད་ཟེར། གཟུངས་སྔགས་མང་པོ་བྱས་ནས་སྔགས་བགྲངས་པ་དེ་འདྲ་བྱས་པ་ལས་ཀྱང་བྱང་ཆུབ་ཀྱི་སེམས་བསྒོམས་པ་ཡིན་ན་དེ་ཕན་ཡོན་ཆེ་ཡོང་གི་རེད། དགུ་པ་ནི་ཟེར། ས་ལམ་མྱུར་དུ་རྫོགས་པ་ཟེར་མཁན་དེ་རེད། བྱང་ཆུབ་ཀྱི་སེམས་མེད་པར་སྟོང་ཉིད་ཀྱི་ལྟ་བ་རྐྱང་པའི་ཡེ་ཤེས་ལས་བསོད་ནམས་ཀྱི་ཚོགས་རྫོགས་མི་ནུས་ལ་ཟེར། ཚོགས་གཉིས་རྫོགས་ཤིང་སྒྲིབ་གཉིས་བག་ཆགས་དང་བཅས་པ་ས་ལམ་མྱུར་དུ་རྫོགས་མ་རྫོགས་དེ་བྱང་ཆུབ་ཀྱི་སེམས་ལ་རག་ལས་པ་རེད། སེམས་དེ་མེད་པ་ཡིན་ན་དགེ་བ་གཞན་མ་ག་ཚོད་བྱས་པ་ཡིན་ནའི་ཐེག་ཆེན་གྱི་ཚོགས་ལམ་ཆུང་ངུ་ཙམ་ཡང་སླེབས་ཐུབ་ཀྱི་མ་རེད་བ། གཟུངས་སྔགས་མང་པོ་ཅིག་བགྲངས། བསྐྱེད་རིམ་དང་རྫོགས་རིམ་ལ་སོགས་པ་མི་ཚེ་གཅིག་རིང་ལ་བསྒོམས་ཏེ་ནི་བསྐྱེད་རིམ་དང་རྫོགས་རིམ་མཐར་ཕྱིན་པ་དེ་འདྲ་བྱུང་བ་ཡིན་ནའི་བྱང་ཆུབ་སེམས་རིན་པོ་ཆེ་མེད་པ་ཡིན་ན་ཐེག་ཆེན་གྱི་ཚོགས་ལམ་ཆུང་ངུ་ཙམ་ལ་སླེབས་ཀྱི་མ་རེད་བ། ཐེག་ཆེན་པ་གཞན་མ་ཕར་ཙམ་བཞག་ཅིག་བྱང་ཆུབ་སེམས་དེ་ཡོད་པ་ཡིན་ན་གསང་སྔགས་ལ་མ་ཞུགས་པ་ཡིན་ནའི་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དེ་ནི་ལོ་བདུན་ཙམ་གྱིས་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ཡ་དེ་འདྲ་བྱུང་བ་རེད་བ། བྱང་ཆུབ་སེམས་དེ་ལས་ལྷག་པ་ཅིག་ཁྱོན་ནས་མེད་པ་རེད། བྱ་རོག་ལ་ཟས་ཁམ་གཅིག་བྱིན་པ་དེ་དཀའ་ལས་ག་གེ་ཡོད་མ་རེད་བ། དཔེར་ན་ཁྱི་གཅིག་ལ་ཟས་ཁམ་གཅིག་བྱིན་པ་དེ་དཀའ་ལས་ག་གེ་ཡོད་མ་རེད་དེ། ཁོ་བསམ་པའི་སྟོབས་ལ་བརྟེན་ནས་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་ཡིས་རྒྱལ་སྲས་ཀྱི་སྤྱོད་པ་ལ་འགྲོ་བ་རེད་བ། དེ་ནས་ཉན་རང་དགྲ་བཅོམ་པ་ལ་སོགས་པ་རྫུ་འཕྲུལ་བསམ་གྱིས་མི་ཁྱབ་པ་བསྟན་བྱས་ནས་ཉི་མ་རེ་རེ་ལ་ཡང་སེམས་ཅན་དཔེར་ན་སྟོང་ཕྲག་དགྲ་བཅོམ་པའི་གོ་འཕང་ལ་འགོད་པ་དེ་འདྲ་ཡོད་རེད། དེ་ཡང་རྒྱལ་སྲས་ཀྱི་སྤྱོད་པ་ཟེར་གྱི་མ་རེད་བ། ཁོ་རྒྱལ་སྲས་ཀྱི་སྤྱོད་པ་ཟེར་གྲངས་ལ་འགྲོ་ཡོད་མ་རེད་བ། སྐྱེས་བུ་དེ་བྱ་རོག་ལ་ཟས་ཁམ་གཅིག་ཙམ་ཞིག་བྱིན་པ་དེ་ལས་སླ་པོ་ཞེ་དྲག་རེད་དེ། ཁོ་རྒྱལ་སྲས་སྤྱོད་པའི་ཁོངས་སུ་འགྲོ་རེད་བ། དེ་ཡང་བྱང་ཆུབ་ཀྱི་སེམས་ཡོད་མེད་ལ་རག་ལས་པ་རེད། བྱང་ཆུབ་ཀྱི་སེམས་མཐུ་ཅིག་སྟོབས་ཀྱིས་ནི་བསམ་པའི་སྟོབས་ཀྱིས་བསྡུས་པ་རེད། དཔེར་ན་བྱང་ཆུབ་ཀྱི་སེམས་ཀུན་ནས་མ་བཟུང་བ་བྱས་ནས་འཛམ་བུ་གླིང་གི་བས་རྒྱུ་ནོར་ཡོངས་རྫོགས་གང་ག་བས་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་གྱི་བསྡད་པ་ཡིན་ནའི་ཁོ་དངོས་པོ་དེ་ཙམ་གྱིས་དངོས་པོའི་སྒོ་ནས་སྟོབས་ཆེ་བ་དེ་ཙམ་གྱིས་མ་གཏོགས་ཡོང་གི་མ་རེད་བ། བྱང་ཆུབ་སེམས་ཀྱིས་ཟད་བསྡད་མཁན་དེ་འདྲ་ཅིག་ཡིན་པ་ཡིན་ན། མཆོད་མེ་ཡུངས་ཀར་ཙམ་ཅིག་ཕུལ་བ་དེ་དེ་ལས་ཕན་ཡོན་སྟོབས་ཆེ་བྱུང་བ་རེད་བ། བྱུང་བ་དེ་ག་རེ་རེད་ཟེར་ན་བྱང་ཆུབ་ཀྱི་སེམས་དེ་བསམ་པའི་སྟོབས་ཀྱིས་བསྡུས་པ་རེད། ངས་ད་10པ་ནི་ཟེར། ད་10པ་དེ་ཐམས་ཅད་ཀྱི་མཇུག་བསྡུ་བྱས་པ་དེ་རེད། འཇུག་པ་ལས། ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་གིས། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་། ཞེས་གསུངས་ལྟར། རྗེས་མཐུ་ཟེར་བྱང་ཆུབ་ཀྱི་སེམས་གང་གི་མཐུ་ཡིན་ཟེར། བྱང་ཆུབ་ཀྱི་སེམས་མཐུ་ལ་བརྟེན་ནས་གསང་སྔགས་དེ་ཁྱད་ཐོན་པ་བྱུང་དགོས་རེད། བྱང་ཆུབ་སེམས་དེ་མེད་པ་ཡིན་ན་གསང་སྔགས་ལ་ཁྱད་ཐོན་ཡ་ག་གེ་ཡོད་མ་རེད། མྱོང་བ་མྱོང་བ་ཟེར་དེ་མྱོང་བ་མྱོང་རྒྱུ་ག་གེ་མེད་པ་རེད། བྱང་ཆུབ་སེམས་དེ་ཡོད་པ་ཡིན་ན་མྱོང་བ་མྱོང་བ་ཟེར་དེ་ཡོང་གི་མེད་ད། སེམས་དེ་ཡིན་ཟེར། དགེ་བཤེས་སྟོན་པས་དགེ་བཤེས་པོ་ཏོ་བ་དང་། དགེ་བཤེས་སྤྱན་སྔ་བ་དང་དགེ་བཤེས་ཕུ་ཆུང་བ་དང་འོ་དེ་གསུམ་པོ་གི་ལོ་རྒྱུས་བྲིས་གནང་གི་ཡོད་པ་རེད། ལོ་རྒྱུས་བྲིས་དུས་སྐབས་ལ་དགེ་བཤེས་པོ་ཏོ་བ་དེ་དུས་རྟག་ཏུ་ནས་འཆི་བ་མི་རྟག་པ་སྒོམ་པ་དང་དགེ་འདུན་ལ་བསྙེན་བཀུར་ཞུ་བ་ལ་སོགས་པ་དེ་ཚོ་བྱེད་ཀྱི་ཡོད་རེད་བ། དགེ་བཤེས་སྤྱན་སྔ་བ་ཟེར་མཁན་དེ་ག་རེ་རེད་ཟེར་ན་བྱང་ཆུབ་ཀྱི་སེམས་ལ་སོགས་པ་དེ་ཚོ་སྒོམ་པ་དང་ཨ་ནི་ད་ག་ནང་བཞིན་བྱས་ནས་སངས་རྒྱས་ཀྱི་སྐུ་གཟུགས་མང་པོ་བཤམས་པ་དང་ཚར་ཚར་པར་བརྗོད་པ་དང་ལ་སོགས་པ་དེ་ཚོ་བྱེད་ཀྱི་ཡོད་རེད་བ། དགེ་བཤེས་ཕུ་ཆུང་བ་ནི་དུས་རྟག་ཏུ་བྱང་ཆུབ་སེམས་ཐུགས་དམ་གྱི་མཐིལ་མཛད་བྱས་ནས་ངུ་བྱས་ནས་བསྡད་བསྡད་ཀྱི་ཡོད་པ་རེད། འོ་དེ་ཡིན་ཙང་དེ་ནས་ཅི་ཡིན་གསུངས་ཟེར། ཁོང་ལོངས་པའི་གནས་ཚུལ་དྲིས་པ་དེ་ཡིན་ཟེར་ན་ཁོང་གྲོག་པོ་ཡི་ཁར་ཞུགས་ནས། རི་གཅན་གཟན་མིན་པ་དང་། དེ་ནས་རི་གཤོང་པ་འབའ་ཞིག་མཛད་ནས་ཟེར། ནི་སྐབས་འགའ་ཞིག་འགའ་ཞིག་ལ་དཔེ་མིག་དེ་ཁྲ་ལེ་ལེ་བྱས་ནས་ཆུ་དང་ཚུར་ལ་བལྟ་བྱས་ནས། ནི་འབུ་གྲོག་མ་ཡོད་རེད་བ། འབུ་གྲོག་མ་དེ་ཚོ་ཡར་འགྲོ་མར་འགྲོ་དེ་ཚོ་ལ་བལྟ་བྱས་ནས་བསྡད། སྐབས་འགའ་ཞིག་འགའ་ཞིག་ལ་གཤོང་བྱས་ནས་དཔེ་ངུ་བྱས་ནས་བསྡད་བསྡད་ཀྱི་ཡིན་པ་རེད། དགེ་བཤེས་ཁོང་ལོངས་པ་གིས། འོ་དེ་ཡིན་ནི་འབྲོམ་སྟོན་པ་ལ་ཐུགས་མཉེས་པོ་ཞེ་དྲག་བྱུང་བ་རེད། འབའ་ཞིག་མཛད་ནས་བཞུགས་པས་ཟེར། བཞུགས་འདུག་ཆོས་ཟེར་མཁན་དེ་ཁོང་གིས་བྱས་བཞག་ཟེར། དགེ་བཤེས་ཁོང་ལོངས་པ་དེ་ངོ་མ་གི་ཆོས་རྣམ་པར་དག་པ་དེ་བྱས་བཞག་ཟེར། དེ་ན་སྤྱོད་འཇུག་ལས་དམ་ཆོས་འོ་མར་བསྲུབས་པ་ལས་མར་གྱི་ཉིང་ཁུ་འབྱུང་བ་ཡིན་ཞེས་པ་ལྟར། ཆོས་ཀུན་གྱི་སྙིང་པོ་ཡང་སྙིང་ལྟ་བུ་ནི་བྱང་ཆུབ་ཀྱི་སེམས་དེ་ཡིན་པས། ཐམས་ཅད་ཀྱིས་གང་ཐུབ་ཅི་ཐུབ་ཀྱིས་བདེ་སྐྱིད་ཐོག་ལ་ཞུ་བར་ཞུ་ཞིག་ཟེར། ཐེག་ཆེན་གྱི་བསྟན་པ་ཡོད་མེད་ཀྱང་བྱང་ཆུབ་ཀྱི་སེམས་ཡོད་མེད་ཀྱི་རྗེས་སུ་འགྲོ་ལྡོག་བྱེད་པས། ཐམས་ཅད་ཀྱིས་ཆོས་ཟབ་ཟབ་མོ་ཡིན་ཟེར་བས་གཞན་རྣམས་རེ་ཞིག་བཞག་ནས་དེ་ལ་ནན་ཏན་མཛད་དགོས་ཟེར། ཆོས་ཟབ་མོ་ག་ཚོད་ཡིན་ཟེར་བ་དེ་ཨ་ལས་གནས་སྐབས་ཀྱི་བཞག་བྱས་ནས་བྱང་ཆུབ་སེམས་དེ་ལ་ཨ་ནི་ཐུགས་དམ་གྱི་མཐིལ་མཛད་པ་ཡིན་ན་དེ་ཡག་ཤོས་དེ་རེད་ཟེར། དེ་ལྟ་བུ་གནས་མ་ཤེས་པར། ས་དགེ་བཀའ་རྙིང་གི་ཆོས་འབངས་མང་པོ་ཡིས་འཚང་རྒྱ་བར་འདོད་ཀྱང་བྱང་ཆུབ་སེམས་མི་དགོས་པར། གསང་སྔགས་ཀྱི་རིམ་གཉིས་བསྒོམས་ཏེ་ལམ་མྱུར་མོ། ལམ་མྱུར་མོར་སྒྲུབ་ཏུ་རེ་བ་ནི་འཇིག་རྟེན་ཁྱིམ་པའི་ཁ་སྐད་དུ། སྐྱིད་འདོད་ལ་བག་མི་འདོད་ཟེར་བ་དང་འདྲ་ཟེར། སྐྱིད་འདོད་ལ་བག་མི་འདོད་པ་ཡོང་གི་མ་རེད་བ་ཁོ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས་བྱང་ཆུབ་ཀྱི་སེམས་མ་བསྐྱེད་པར་སངས་རྒྱས་པ་མེད་པས་བྱང་ཆུབ་ཀྱི་སེམས་མི་དགོས་པའི་སངས་རྒྱས་ཤིག་ཡོད་ན་སྔར་མ་གྲགས་པ་ཞིག་འོང་ཉེན་ཡོད་ཟེར། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཁྱོན་ནས་མི་དགོས་པ་བྱས་ནས་སངས་རྒྱས་ཀྱི་ཡོད་པ་དེ་ཁྱོན་ནས་ཡོད་མ་རེད་བ། དེ་ཡིན་ཙང་ནས་དེ་མ་ཤེས་པ། ས་དགེ་བཀའ་རྙིང་ཟེར་ཏེ་ས་སྐྱ་པ་ཡིན་ནའི་འདྲ། དགེ་ལུགས་པ་ཡིན་ནའི་འདྲ། བཀའ་བརྒྱུད་པ་ཡིན་ནའི་འདྲ། རྙིང་མ་པ་ཡིན་ནའི་འདྲ། དེ་ནས་བོད་ཀྱི་གྲུབ་མཐའ་ཆེན་པོ་བཞི་ཡོད་རེད་བ། བོད་ཀྱི་གྲུབ་མཐའ་ཆེན་པོ་གི་ནི་ཆོས་པ་མང་པོ་ཞིག་གིས་སངས་རྒྱས་སྙིང་འདོད་ཀྱི་ཡོད་རེད། སངས་རྒྱས་སྙིང་འདོད་ཀྱི་ཡོད་རེད། བྱང་ཆུབ་སེམས་དེ་ལ་ནི་གཙོ་བོ་འདྲ་མི་དེ་མ་སྦྱོང་བ་བྱས་བྱས་ནས་སྔགས་ཀྱི་ནི་ལྷ་སྐུ་བསྒོམ་པ་དང་བསྐྱེད་རིམ་དང་རྫོགས་རིམ་བསྒོམ་པ་དེ་འདྲ་ཅིག་ལ་སྦྱང་འགྲོ་གི་འདུག་དེ་ཡིན་པ་ཡིན་ན་ནི་སྐྱིད་འདོད་ལ་ག་རེ་ཟ། བག་མི་འདོད་པ་དང་གཅིག་པ་རེད་ཟེར། སྐྱིད་འདོད་ལ་བག་མི་འདོད་པ་དང་། དཔེར་ན་སངས་རྒྱས་ཀྱི་གོ་འཕང་ཅིག་འདོད་པ་ཡིན་ན། སངས་རྒྱས་ཀྱི་གོ་འཕང་གི་རྒྱུ་ཐུན་མོང་མ་ཡིན་པའི་རྒྱུ་དེ་བྱང་ཆུབ་སེམས་ཡིན་ཙང་ཁོ་འདོད་དགོས་རེད་བ། དེ་ལྟ་བུ་བྱང་ཆུབ་སེམས་དེ་མ་འདོད་པ་བྱས་ནས་དེ་མ་སྦྱོང་བ་བྱས་ནས་སངས་རྒྱས་ཀྱི་ཅིག་ཡོད་པ་ཡིན་ན། སངས་རྒྱས་ག་རེ་ཟེར་དགོས་ན་བྱང་ཆུབ་ཀྱི་སེམས་ཀྱིས་སྐྱེ་དགོས་ཀྱི་རེད། བྱང་ཆུབ་སེམས་མ་སྐྱེས་པའི་སངས་རྒྱས་ཅིག་ཡོད་པ་ཡིན་ན་དེ་ལམ་གཞན་མ་ཅིག་ཏུ་སླེབས་རེད་མ་གཏོགས་སངས་རྒྱས་ངོ་མ་ཅིག་ཁྱོན་ནས་མ་རེད་བ་ཁོ། བྱང་ཆུབ་སེམས་ལ་མ་སྦྱོང་བ་བྱས་ནས་སྔར་མ་གྲགས་པའི་སངས་རྒྱས་ཅིག་ཡོང་ཉེན་ཡོད་ཟེར། བྱང་ཆུབ་སེམས་ལ་མ་སྦྱངས་པ་ཡིན་ན་སྔར་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཡང་དེ་ནི་བྱང་ཆུབ་སེམས་དེ་ལ་བརྟེན་ནས་འགྲོ་བ་རེད་མ་གཏོགས་བྱང་ཆུབ་སེམས་དེ་མ་སྐྱེས་ཀྱི་འགྲོ་ཡ་ཡོད་མ་རེད་བ། ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་དོན་ནི་ཉེར་མཛད་པའི་ཟེར་འདུག་བ་མ་རེད། ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་དོན་ནི་ཉེར་མཛད་པའི་ཟེར། བསྐལ་པ་དུ་མ་ལན་གྲངས་བསྒོམས་པ་ཡིས། ཐུབ་དབང་རྣམས་ཀྱིས་དེ་ཉིད་ཕན་པར་གསུངས་ཟེར། སྤྱོད་འཇུག་ལས་དེ་གསུངས་འདུག་བ། བསྐལ་པ་མང་པོའི་བར་དུ་ཕྱོགས་བཅུའི་སངས་རྒྱས་ཐམས་ཅད་དགོངས་པ་གཅིག་དང་ནི་ཐུགས་གཅིག་ལ་ཞུགས་ཀྱི་ནི། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་རྒྱུ་ག་རེ་བཟང་བ་དང་ག་རེ་ལ་ཞུགས་དགོས་པ་དེ་བརྟག་དཔྱད་བྱས་ཏེ་བྱང་ཆུབ་སེམས་ཁོ་ན་གཟིགས་པ་རེད། བྱང་ཆུབ་སེམས་གཡུག་བྱས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ཅིག་འདུག་མི་འདུག་བརྟག་དཔྱད་སྐོར་ལ་ཁྱོན་ནས་མ་གཟིགས་པ་རེད། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཡང་། བསྐལ་པ་དུ་མར་རབ་བསྒོམས་མཛད་པ་ཡིས། ཐུབ་དབང་རྣམས་ཀྱིས་དེ་ཉིད་ཕན་པར་གཟིགས་ཟེར་ནས། ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་དོན་ནི་ཉེར་མཛད་པའི། བྱང་ཆུབ་སེམས་ནི་བླ་ན་མེད་ཟེར། འོ་དེ་ཚོ་དྲངས་ནས་སྐྱེས་པ་རེད་བ། བྱང་ཆུབ་སེམས་ཁོ་ན་ལ་རག་ལས་རེད་མ་གཏོགས་དེ་མེད་པ་བྱས་ནས་དེ་གཡུག་བྱས་ནས་སངས་རྒྱས་ཀྱི་གོ་འཕང་འགྲོ་ཡ་ཁྱོན་ནས་ཡོད་མ་རེད། དེའི་ཕྱིར་སངས་རྒྱས་ཀྱི་གོ་འཕང་ཞིག་འདོད་ཕྱིན་ཆད་བྱང་སེམས་དེ་མེད་ན་མི་འབྱུང་ཞིང་། དེ་དང་བྲལ་ན་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རེ་སྒུག་གི་ཨ་ཙ་ར་ཟེར་མཁན་དེ་དེ་འདྲ་ཅིག་ཞུས་ཡིན་པ་རེད། ཁྱེད་འོངས་པ་ན་ཟེར། རྗེ་འབྲུག་ཁོང་པ་དེ་དུས་རྟག་ཏུ་བྱང་ཆུབ་སེམས་ལ་ནི་ཉམས་ལེན་བྱེད་ཅེས་ནས་བྱང་ཆུབ་སེམས་ཐུགས་རྒྱུད་ལ་འཁྲུངས་མཁན་དེ་འདྲ་ཅིག་རེད་བ། ཁྱེད་རང་ཡོང་པ་དེ་ཡི་ཚེ་ན་ནི་གཏམ་གྱིས་སྨྲས་པ་ཡིན་ན་ཡང་སྟོད་ཁོང་ཡང་སེ་བ་ཅིག་འགྲོ་གི་འདུག་ཟེར། སྟོད་ཡང་སེ་སེ་ཅིག་ནི་ཆགས་འགྲོ་གི་འདུག་ཟེར། གཞན་མ་ཚོ་ལ་ནི་གཏམ་དེ་ལྟ་བུ་ཤོད་ཡ་མི་འདུག་ཟེར། ཤོད་ས་མི་འདུག་ཟེར་ཡིན་པ་རེད། དེ་བཞིན་དུ་རང་རེ་ཁ་ཅིག་གིས་བྱང་ཆུབ་སེམས་དེ་དཀའ་བས་མི་སྐྱེ་ཟེར་ནས་ཡར་ཕེབས་ཟེར། འགའ་ཞིག་གིས་ནི་བྱང་ཆུབ་སེམས་ཟེར་དེ་ཁག་པོ་ཞེ་དྲག་རེད། ད་དེ་སྐྱེ་ཐུབ་ཀྱི་མ་རེད་ཟེར་ནས་ཡར་ཕེབས་བཞག་གོ་ཟེར། ཡར་ཕེབས། བྱང་ཆུབ་སེམས་ཟེར་དེ་ཁག་པོ་ཞེ་དྲག་རེད་ཟེར་ནས་ཡར་ཕེབས་ཡོད་ཟེར། ཁ་ཅིག་དེ་ཐེག་ཆེན་ཐུན་མོང་བ་ཡིན། དེ་ལས་ཟབ་པ་རིམ་གཉིས་སུ་དགོངས་ཟེར་ནས་མར་ཕེབས་ནས་དོན་དུ་ཉམས་ལེན་བྱེད་མཁན་ཉུང་ཟེར། འགའ་ཞིག་ཡིན་ནི་དེ་ནི་ཐེག་ཆེན་ཐུན་མོང་བའི་ཆོས་ཅིག་རེད། དེ་ལས་ཐུན་མོང་མ་ཡིན་པའི་གསང་སྔགས་ལ་སྦྱངས་བཞག་ན་དེ་དགའ་གི་རེད། དེ་ཐེག་ཆེན་ཐུན་མོང་བ་གི་སྦྱང་ཡག་གི་ཆོས་དེ་རེད་ཟེར་ནས་མར་ཕེབས་ཀྱི་ནི། མཐོང་ཆུང་འདྲ་མོ་བྱེད་ཀྱི་ནི་སྦྱང་དགོས་མ་རེད། འགའ་ཞིག་གིས་བྱང་ཆུབ་སེམས་ཟེར་དེ་ཅི་ཁག་པོ་ཞེ་དྲག་རེད་ཟེར་ནས་ཡར་ཕེབས་ནས་བཞག་བཞག་གོ། དེ་ཡིན་ཙང་བྱང་ཆུབ་སེམས་ལ་ཉམས་ལེན་བྱེད་མཁན་དེ་ཡིན་ན་ཧ་ཅང་ནི་དཀོན་པོ་དཀོན་པོ་རེད། དེ་ནི་དཔེར་ན་ཡིད་བཞིན་ནོར་བུ་དེ་ནི་རྒྱ་མཚོ་ཆེན་པོ་ལ་བཙལ་ག་འགྲོ་དགོས་རེད་མ་གཏོགས་བ་ལང་སྨན་གྱི་ཙམ་ལ་ ཡིད་བཞིན་ནོར་བུ་གཉིས་མ་རེད་བ། རྗེ་བླ་མས་ཀྱང་དེ་ལྟར་ཤེས་ནས་རྒྱལ་སྲས་དཔའ་བོ་རྣམས། རིན་ཆེན་གསེར་མཆོག་ཐུགས་དམ་མཐིལ་དུ་མཛད། ཞེས་ཐུགས་དམ་གྱི་མཐིལ་དུ་བསྔགས་པ་བྱང་སེམས་འདི་ཁོ་ན་ཡིན། དེང་སང་ཁ་ཅིག་ཐུགས་དམ་གྱི་མཐིལ་ལྷ་རེ་རེ་ལ་བྱེད་ཟེར། ཁ་ཅིག་རྒྱ་ནག་བཀའ་རྡོ་དང་ཟེར། འགའ་ཞིག་འགའ་ཞིག་ནི་ཁ་འདོན་དྲངས་ན་རྒྱ་ནག་བཀའ་རྡོ་ཡོད་རེད། རྒྱ་ནག་བཀའ་རྡོ་ཟེར་མཁན་དེ་སྐྱོ་བཞག་གི་ཨ་མ་དགེ་བཤེས་ཆེན་པོ་དེ་འདྲ་ཡོང་གི་འདུག་བ། དཔེ་རིས་དེ་ཚོ་ནག་ཀོག་ཀོག་བྱས་ནས་བལ་བྲིས་ན་ལུང་པ་གང་རྒྱག་ཅིང་ནང་ལོགས་ཁ་ཤས་དེ་རྒྱ་ནག་བཀའ་རྡོ་དང་བཀྲ་ཤིས་བརྩེགས་པ་དང་རྒྱལ་མཚན་རྩེ་མོ་དང་དེ་འདྲ་སྐྱོ་བཞག་གི་དེ་འདྲ་ཡོང་གི་འདུག་བ། ཁ་ཅིག་གིས་རྒྱ་ནག་བཀའ་རྡོ་དང་ཁ་ཆེ་ནག་པོ། ཞི་བྱེད་ཀྱི་གཟུངས་སོགས་ལ་བྱེད་ཟེར་ཏེ། བྱང་ཆུབ་སེམས་སྒོམ་པའི་སྐལ་བ་མེད་ན་སངས་རྒྱས་ཐོབ་ཏུ་མི་འོང་ཟེར། ཇོ་བོ་གསེར་གླིང་པ་བླ་མ་རྣམས་ཀྱིས་མཆོག་ཏུ་འཛིན་པ་དང་། དེ་ནས་ཆ་སྙོམས་ཀ་འབྲོང་ལ་ཆོས་སྲིད་བཟང་བས་དེ་ལ་བྱིན་རླབས་གྱིས་གསུངས་པ་དང་བྱང་ཆུབ་སེམས་ལ་བསྔགས་བརྗོད་མཛད་པ་ཡིན་ཟེར། ཇོ་བོ་ཡང་དེ་ནས་བླ་མ་153་བསྟེན་པ་རེད་དེ། བླ་མ་གསེར་གླིང་པའི་མཚན་ཐོས་པ་ཙམ་གྱིས་ལམ་སང་ཡར་བཞེངས་པ་དང་ཕྱག་ཐལ་མོ་སྦྱར་ལ་སོགས་པ་བྱེད་ཀྱི་ཡོད་རེད་བ། བླ་མ་གཞན་ལ་དེ་ལྟར་བྱེད་ཀྱི་ཡོད་མ་རེད། བླ་མ་གསེར་གླིང་པ་ལ་གཞན་དང་མི་འདྲ་བའི་དྲིན་གྱིས་དོ་མེད་ཀྱི་བླ་མ་ཡིན་ཟེར་ནས་གསུང་གི་ཡོད་རེད་བ། དེ་ཐེག་པ་ཆེན་པོའི་གནད་ཤེས་པ་ཅིག་གིས་བལྟས་ན་ནི་ངོ་ཚ་བའི་གནས་ཡིན་ཟེར་ནས་རྗེ་རིན་པོ་ཆེས་བསྔགས་པ་ཞེ་དྲག་མཛད་འདུག་བ། ཇོ་བོ་རྗེ་ནི་ལྟ་བའི་སྒོ་ནས་བྱེད་ཀྱི་ཡིན་ན་ཇོ་བོ་ལྟ་བ་མཐོ་བ་ཡོད་རེད་ཟེར། དབུ་མ་པའི་ལྟ་བ་རེད། བླ་མ་གསེར་གླིང་པ་དེ་སེམས་ཙམ་རྣམ་བདེན་པའི་ལྟ་བ་ཡིན་ཟེར་ལྟ་བ་དམའ་བ་ཡོད་རེད་དེ། བླ་མ་གསེར་གླིང་པའི་མཚན་གོ་བ་ཙམ་གྱིས་ལམ་སང་ཕྱག་ཐལ་མོ་སྦྱར་བ་དང་། ཡང་ན་ནི་ཡར་བཞེངས་པ་ལ་སོགས་པ་ཚོ་བྱེད་ཀྱི་ནི་མི་བཟོད་པ་ལྟ་བུ་ཅིག་གནང་གི་ཡོད་རེད། དེ་ཐེག་པ་ཆེན་པོའི་གནད་ཤེས་པ་ཅིག་གིས་བལྟས་ན་ནི་ཧ་ཅང་ནི་བས་ཁྱད་ཆོས་ཆེན་པོ་ཅིག་ཡོད་ཟེར་ནས་རྗེ་རིན་པོ་ཆེ་ཚོས་གསུངས་པ་རེད་བ། དེ་གསུང་ཡ་དེ་ག་རེ་རེད་ཟེར་ན་བྱང་ཆུབ་ཀྱི་སེམས་དེ་ལས་ལྷག་པ་ཅིག་ཐེག་པ་ཆེན་པོའི་ཆོས་མེད་པ་དང་། ཐེག་པ་ཆེན་པོའི་ཆོས་ཡོངས་རྫོགས་བྱང་ཆུབ་ཀྱི་སེམས་ཁ་ལོ་བསྒྱུར་དགོས་པ། འོ་དེ་ཤེས་པའི་ཆེད་རེད། ཇོ་བོ་རྗེ་ཆ་སྙོམས་པའི་སྐབས་དེ་ལ་འབྲོམ་སྟོན་པ་ལ་ཁྱེད་རང་སེམས་བཟང་པོ་ཞེ་དྲག་ཡོད་ས་ཁྱེད་རང་དེ་བྱིན་གྱིས་རློབས་ཤིག་ཟེར། འབྲོམ་སྟོན་པ་ལ་བྱིན་གྱིས་རློབས་བཅུག་ཡོད་དང་སྔགས་བརྗོད་བཅུག་ཡོད་དེ་འདྲ་གནང་གི་ཡོད་རེད། དཔེར་ན་ང་རང་ཚོ་སྔགས་བརྗོད་ནས་དྲག་གི་འདུག་ཟེར་ནས་དེ་ཚོ་བྱང་ཆུབ་སེམས་ཡོད་པ་ཡིན་ན་དྲག་གི་ཡིན་པ་རེད། བྱང་ཆུབ་སེམས་མེད་པ་ཡིན་ན་དེ་ཙམ་གྱིས་ཕན་གྱི་མེད་པ་རེད་ད། བླ་མ་དྷརྨ་རཱ་ཛ་དང་དང་པོ་ཡི་བྱེ་སྨྲའི་ལྟ་བ་འཛིན་ཀྱང་བྱང་ཆུབ་སེམས་ཀྱི་སྟོབས་ཀྱིས་མཐར་དབུ་མ་པར་འགྱུར་ཚུལ་ཟེར། དྷརྨ་རཱ་ཛ་ཟེར་མཁན་དེ་ཇོ་བོ་རྗེའི་བླ་མ་རེད་བ། ཇོ་བོ་རྗེས་བྱེ་བྲག་བཤད་མཛོད་ཆེན་པོ་ལོ་12་བར་དུ་སྦྱངས་པ་ཡིན་ཟེར་མཁན་དེ་བླ་མ་དེ་རེད། དེ་ཐོག་མར་བྱེ་བྲག་སྨྲ་བ་ཡིན་པ་རེད་ད། བྱེ་བྲག་སྨྲ་བའི་ལྟ་བ་ཡིན། ཡིན་ནའི་བྱང་ཆུབ་ཀྱི་སེམས་དེ་ཡོད་པ་ཡིན་ཟེར་ད། རང་གི་ལུས་ཀྱི་བརླ་ཤ་ལས་སྐྱེས་ནས་གཞན་མ་ལ་གཏད་ཐུབ་མཁན་དེ་འདྲ་ཞིག་ཡོད་མ་རེད། བླ་མ་དྷརྨ་རཱ་ཛ་ཟེར་མཁན་དེ། དེ་ཡིན་ནའི་རྗེས་མ་དབུ་མའི་ལྟ་བ་རྟོགས་བྱས་ནས་དབུ་མ་པ་ལ་གྱུར་འགྲོ་བའི་དེ་འདྲ་ཆགས་པ་རེད་ཟེར། ཇོ་བོ་རྒྱ་བོད་གཉིས་ཀ་ནི་འཕྲིན་ལས་དར་ཆོས་དར་རྒྱས་ཆེ་བ་ཡང་བཤེས་གཉེན་བསྟེན་ཚུལ་དང་བྱང་ཆུབ་ཀྱི་སེམས་ཀྱི་མཐུ་ལས་བྱུང་། བཀའ་གདམས་གོང་མའི་ཞལ་ནས་སེམས་དེ་མེད་ན། སྣ་རྩར་རྔ་བོ་ཆེ་བརྡུངས་ཀྱང་མི་གོ་བའི་ཏིང་ངེ་འཛིན་ཡོད་ཀྱང་གང་ཡང་མི་འགྲུབ། སྣ་རྩ་ཟེར་དེ་ང་ཚོ་ཨ་མཆོག་ཁྲོད་ལ་བས་རྔ་བོ་ཆེ་བརྡུངས་ན་རོལ་མོ་དཀྲོལ་བ་ཡིན་ནའི་ཡང་ལོང་མ་ཐུབ་པའི་ཏིང་ངེ་འཛིན་བརྟན་པོ་དེ་འདྲ་ཡོད་པ་ཡིན་ནའི་བྱང་ཆུབ་སེམས་མེད་ན་ག་གེ་སླེབས་ཀྱི་མ་རེད། གང་ཡང་མི་འཇིགས་ཞེས་དང་། བླ་མ་ར་ཧུ་ལ་མགུ་བཏགས་ཀྱང་ཡི་དམ་གྱི་ལྷ་ཡི་ཞལ་མཐོང་བ་དང་མངོན་ཤེས་དང་རྫུ་འཕྲུལ་སྟོན་པ་དང་ཏིང་ངེ་འཛིན་རིག་རྒྱུ་ཙམ་ཡོད་པས་འགའ་ཡང་མི་བྱེད། བྱམས་སྙིང་རྗེ་དགོངས་སོང་ཟེར། བླ་མ་ར་ཧུ་ལ་གིས་ནི་ཇོ་བོ་རྗེ་ལ་དེ་འདྲ་གསུངས་པ་རེད་བ། ཇོ་བོ་རྗེ་དེ་དུས་སྐབས་ལ་མངོན་ཤེས་ལྔ་དང་རྫུ་འཕྲུལ་བསམ་གྱིས་མི་ཁྱབ་པ་ཡོད་པ་དང་ཏིང་ངེ་འཛིན་ཞེ་དྲག་རྒྱུད་བརྟན་པོ་ཡོད་པ། གསང་སྔགས་ལ་སྦྱངས་ནས་ནི་ང་ད་རེས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡིན་ནའི་ཐོབ་ཐུབ་པ་བསམ་སོ་རམ་གྱི་དེ་འདྲ་བའི་ནི། ཚོད་ཅིག་ལ་སླེབས་ཚར་རེད། ཡིན་ནའི་དེ་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ངེས་པར་དུ་དགོངས་ཤིག་ཟེར་ནས་བླ་མ་ར་ཧུ་ལ་ཞེས་གསུངས་པ་རེད་བ། དེ་མེད་པ་ཡིན་ན་ཡང་ནི་གང་ཡང་སླེབས་ཐུབ་ཀྱི་མ་རེད། གཞན་ཡང་མདོ་ལས་ཀྱང་འཁོར་ལོ་ནི་འཁོར་ལོ་རིན་པོ་ཆེ་དེ་མེད་པ་ཡིན་ན་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་སྒྲུབ་ཐབས་བྲལ་བ་རེད་བ། རྒྱལ་སྲས་རྣམ་ལྡན་ལ་སོགས་པ་གཞན་མ་ཡོད་པ་ཡིན་ན་ཡང་འཁོར་ལོ་རིན་པོ་ཆེ་དེ་མེད་པ་ཡིན་ན་སྒྲུབ་ཐུབ་ཀྱི་མེད་པ་རེད། འཁོར་ལོ་རིན་པོ་ཆེ་དེ་ཡོད་པ་ཡིན་ན་དེ་ནི་ལས་གཅིག་ནས་གཅིག་ཏུ་བརྒྱུད་པའི་དེ་འདྲ་སྒྲུབ་ཐུབ་ཀྱི་རེད། འོ་དེ་བྱང་ཆུབ་ཀྱི་སེམས་དེ་དེ་རེད། སངས་རྒྱས་ཀྱི་སར་འགྲོ་དང་མ་འགྲོ། དགེ་བ་གཞན་མ་ཐམས་ཅད་སངས་རྒྱས་ཀྱི་ས་ལ་གཏོང་དང་མ་གཏོང་དེ་ཁ་ལོ་སྒྱུར་མཁན་དེ་ཡིན་ན་འཁོར་ལོ་རིན་པོ་ཆེ་དང་འདྲ་བ་དེ་བྱང་ཆུབ་སེམས་རིན་པོ་ཆེ་དེ་རེད། སྐྱེས་བུ་སྲོག་གི་དབང་པོ་མེད་པ་ཡིན་ན་དབང་པོ་གཞན་ཐམས་ཅད་གང་ག་མེད་པ་ཆགས་འགྲོ་གི་རེད་བ། སྲོག་གི་དབང་པོ་ཡོད་པ་ཡིན་ན་དབང་པོ་གཞན་ཐམས་ཅད་གནས་ཐུབ་ཀྱི་རེད་བ། དེ་ཡིན་ཙང་སྲོག་གི་དབང་པོ་དང་འདྲ་བ་དེ་བྱང་ཆུབ་སེམས་རིན་པོ་ཆེ་དེ་ཡོད་པ་ཡིན་ན་ཐེག་པ་ཆེན་པོའི་སྲོག་རྩ་དེ་གནས་པ་རེད། བྱང་ཆུབ་སེམས་རིན་པོ་ཆེ་དེ་མེད་པ་ཡིན་ན་ཐེག་པ་ཆེན་པོའི་སྲོག་རྩ་དེ་མེད་པ་རེད། ལག་པ་དང་འདྲ་བ་ཟེར་དུས་ང་རང་ཚོ་ལག་པ་གིས་ནི་ཚུར་བསྡུས་པ་དང་ཕར་སྤེལ་བ་དང་ཡར་བརྗེས་པ་དང་ཚང་མ་ཐམས་ཅད་ལག་པ་ཡིས་བྱེད་ཐུབ་ཀྱི་རེད་བ། དེ་ཡིན་ཙང་བྱང་ཆུབ་སེམས་དེ་ལག་པ་དང་འདྲ་བ་རེད། ནི་སྡིག་པ་ཚང་མ་ཐམས་ཅད་ཕར་འབུད་རྒྱག་དང་དགེ་བ་ཚང་མ་ཐམས་ཅད་ཚུར་བསྡུ་ཡས་དང་དེ་ཡང་བྱང་ཆུབ་ཀྱི་སེམས་ཀྱིས་བྱེད་ཀྱི་རེད། རྒྱུད་བླ་མ་ལས། ཐེག་མཆོག་ལམ་གསར་པའི་ཤེས་རབ་ནི། སངས་རྒྱས་ཆོས་ཀྱི་མ་དང་ཞེས་གསུངས་པ་ལྟར་ཟེར། ཐེག་མཆོག་ལམ་གསར་པའི་ཟེར་དེ་བྱང་ཆུབ་ཀྱི་སེམས་དེ་བྱས། ཤེས་རབ་ནི། སངས་རྒྱས་ཆོས་ཀྱི་མ་དང་འདྲ་བ་ཡིན་ཟེར། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དགོས་རེད་བ། ང་ཚོ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་མ་གཏོགས་ཡབ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་མི་འདུག་བ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ་ཡུམ་ཟེར་མིང་བཏགས་དགོས་ག་རེ་ཟེར་ན་དེ་ཐེག་པ་གསུམ་ཀ་གི་འབྲས་བུ་སྒྲུབ་རྒྱུ་ཡོད་རེད་བ། ཐེག་པ་གསུམ་ཀ་འབྲས་བུ་སྒྲུབ་རྒྱུ་ཡོད་པའི་མ་དང་འདྲ་བ་ཡིན་ཙང་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། བྱང་ཆུབ་སེམས་རིན་པོ་ཆེ་དེ་ཡབ་དང་འདྲ་བ་རེད་བ། ཞེས་གསུངས་པ་ལྟར་དཔེར་ན་ཕ་ནི་རིགས་ཀྱི་ཐུན་མོང་མ་ཡིན་པའི་རྒྱུ་དང་མ་ནི་ཐུན་མོང་བའི་རྒྱུ་ཡིན་པ་ལྟར་བྱང་ཆུབ་སེམས་རིན་པོ་ཆེ་ནི་སངས་རྒྱས་ཀྱི་རྒྱུ་ཐུན་མོང་མ་ཡིན་པ་དང་སྟོང་ཉིད་རྟོགས་པའི་ཤེས་རབ་ནི་བྱང་ཆུབ་གསུམ་ཀའི་ཐུན་མོང་རྒྱུ་ཡིན་པས་ཤེས་རབ་སྟོང་ཉིད་ནི་ཐེག་པ་ཆེ་ཆུང་གང་དང་ཕྲད་ཀྱང་དེ་ཡི་བྱང་ཆུབ་ཀྱི་རྒྱུ་སྟེ། དེས་ན་བྱང་ཆུབ་སེམས་མེད་པའི་ཕྱག་རྫོགས་དང་། ཕྱག་རྫོགས་ཟེར་དེ་ད་ཕྱག་རྒྱ་ཆེན་པོ་བསྒོམ་པ། རྫོགས་པ་ཆེན་པོ་བསྒོམ་པ། ཨ་ནི་རིམ་གཉིས་བསྒོམ་པ་དེ་ནི་བསྐྱེད་རིམ་དང་རྫོགས་རིམ་བསྒོམ་པ། ལྷ་ཚོགས་མང་པོ་ཞལ་མཐོང་བ། ཡི་དམ་གྱི་ལྷ་མང་པོ་ཞལ་མཐོང་བ་ཡིན་ནའི་བྱང་ཆུབ་སེམས་མེད་པ་ཡིན་ན་ཧ་ལས་ག་གེ་མེད་པ་རེད། ཡི་དམ་གྱི་ལྷ་ཞལ་གཟིགས་ནས་དམྱལ་བ་ནང་འགྲོ་མཁན་མང་པོ་བྱུང་བ་རེད་བ། ཡི་དམ་གྱི་ལྷ་ཞལ་གཟིགས་ནས་གདོན་འདྲེ་ལ་སྐྱེས་པ་ཡང་མང་པོ་བྱུང་བ་རེད་བ། དེ་བྱང་ཆུབ་ཀྱི་སེམས་མེད་པའི་ལས་རེད་བ། ལྷ་མང་པོ་ཞལ་མཐོང་བ་ཟེར་དེ་རེད། གསུམ་ལས་ཀྱང་བྱང་ཆུབ་ཀྱི་སེམས་ལ་གོ་བ་ཙམ་ཆགས་པ། མ་འོངས་པ་ན་འཚང་རྒྱ་བ་ལ་མྱུར་བས་དེ་གལ་ཆེ་བ་ཡིན་ཟེར། ཨ་ནི་ང་རང་ཚོ་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་ན། ལྷ་ཚོགས་མང་པོ་ཞལ་གཟིགས་པ་བྱེད་ཀྱི་ཡ་བྱང་ཆུབ་ཀྱི་སེམས་ལ་ཨ་ནི་རྩོལ་བཅས་ཀྱི་མྱོང་བ་ཐོབ་པ་དེ་ཉིད་གདམ་ཁ་གཏོང་ཤེས་ཟེར་ན་ང་ལྷ་ཞལ་གཟིགས་པ་དགའ་སོང་བསམ་དྲན་གྱི་རེད་བ། དྲན་གྱི་རེད་དེ། ཨ་ནི་ག་རེ་ཟེར་དགོས་ཡིན་ན་ཉམས་ལེན་གྱི་གནད་ལ་མཁས་པ་དཔེར་ན་ཐེག་པ་ཆེན་པོ་བ་དེ་འདྲ་གི་རྟགས་དེ་ཁོ་ལ་ལྷ་མང་པོ་ཞལ་མཐོང་བ་ལས་ཀྱང་བྱང་ཆུབ་ཀྱི་སེམས་ལ་རྩོལ་བཅས་ཙམ་གྱི་མྱོང་བ་ཐོབ་པ་དེ་ཡང་དེ་གལ་ཆེ་གི་རེད། བཅོས་མིན་གྱི་མྱོང་བ་ཐོབ་པ་ཡིན་ན་དེ་བས་ཀྱང་ནི་གལ་ཆེ་གི་རེད་བ། བཅོས་མིན་གྱི་མྱོང་བ་ཐོབ་མ་ཐོབ་པ་ཡིན་ནའི་རྩོལ་བཅས་ཙམ་གྱི་མྱོང་བ་ཐོབ་པ་དེ་ཡིན་ན་ལྷ་མང་པོ་ཞལ་གཟིགས་པ་ལས་དེ་ཕན་ཡོན་ཆེ་གི་རེད། དེ་གལ་ཆེ་བ་ཡིན། བསྟན་པ་འདི་ཡི་དམ་ཆོས་ཐམས་ཅད་ཀྱི་མཁྱེན་ཅིང་གྲུབ་པའི་ཇོ་བོ་ཆེན་པོ་གསུམ་གྱི་ཐད་ལ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་གསུམ་མདོར་ན། ལྷ་སྒོམ་སྔགས་བཟླས་ཙམ་ལ་མི་རེ་བར་དེ་ལ་རྩོལ་བ་བྱེད་དགོས་ཟེར། ཇོ་བོ་ཆེན་པོ་དེ་ནི་བསྟན་པ་དེའི་རྩ་བ་དེ་ཇོ་བོ་ཆེན་པོ་ལ་ཐུག་འགྲོ་གི་རེད་བ། ཇོ་བོ་ཆེན་པོ་དེ་ནི་དུས་རྟག་ཏུ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་ཟེར་དེ་རྐྱང་རྐྱང་གསུང་དགོས་རེད། ཁྱེད་རང་ལྷ་སྒོམ་ཞིག་སྔགས་བཟླས་ཤིག་ཟེར་དེ་ཇོ་བོ་རྗེ་ཁྱོད་ནས་གསུང་བའི་ལུགས་སྲོལ་མེད་པ་རེད་ད། བྱང་ཆུབ་ཀྱི་སེམས་སྒོམ་ཞིག་སེམས་བཟང་པོ་གྱིས་སེམས་བཟང་པོ་གྱིས་ཟེར་དེ་རྐྱང་རྐྱང་གསུང་དགོས། དེ་འདྲ་བའི་ཆོས་ཀྱི་སྙིང་པོ་དེ་རྒྱུད་ལ་སྐྱེ་བའི་དོན་དུ་དཀའ་བ་སྤྱད་དེ། དེ་ལ་བརྩོན་ན་རྩོལ་རེ་ཆོག་པ་ཡིན་ཟེར། དེ་ལ་བརྩོན་པ་ཡིན་ན་ནི་རྩོལ་རེ་ཆོག་པ་ཞིག་ཡིན་ཞེས། བསྒོམས་ན་མི་སྐྱེ་བ་ཡང་མེད་དེ། འདུས་བྱས་སུ་ན་མི་གནས་པའི་ངེས་པ་ཅི་ལ་ཟེར། བྱང་ཆུབ་སེམས་དེ་ལ་བརྩོན་འགྲུས་བྱེད་པ་ཡིན་ན་བརྩོན་འགྲུས་བྱེད་དགོས་ཆོག་པ་རེད། གཞན་ནི་ལོ་མང་པོའི་བར་དུ་ཕྱག་རྫོགས་ལ་སོགས་པ་དེ་ཚོ་སྒོམ་པ་དང་། དེ་ནས་རིམ་གཉིས་ཀྱི་རྣལ་འབྱོར་སྒོམ་པ་ལ་སོགས་པ་དེ་ཚོ་ལས་ཀྱང་བྱང་ཆུབ་སེམས་དེ་ལ་ནི་ཐུགས་དམ་གྱི་མཐིལ་ལ་བཞག་ནས་བསྒོམས་པ་ཡིན་ན་སྒོམ་རེ་ཆོག་པ་ཞིག་རེད། གལ་སྲིད་བསྒོམས་ན་རྒྱུད་ལ་མི་སྐྱེ་བ་ཡིན་ན་ཁོ་ལ་བག་ཆགས་སུ་འཇོག་ཐུབ་ཀྱི་རེད། བསྒོམས་ན་རྒྱུད་ལ་མི་སྐྱེ་བ་ཡང་ཡོང་གི་མ་རེད། རྒྱུད་ལ་སྐྱེ་བ་ཡང་ཡོང་གི་རེད། འདུས་བྱས་སུ་ན་མི་གནས་པ་རེད། ད་ལྟ་གནས་སྐབས་དེ་ལ་ལྟ་གི་ཡིན་ན་བྱང་ཆུབ་སེམས་རིན་པོ་ཆེ་ད་སྐྱེ་ཐུབ་ཡ་ཁྱོན་ནས་ཡོད་མ་རེད་བསམ་བསམ་ནས། ལོ་100་ཐམ་པ་འགོར་བ་ཡིན་ན་སྐྱེ་གི་མ་རེད་བསམ་བསམ་ནས་དྲན་གི་རེད་དེ། ཡིན་ནའི་ཁོ་འདུས་བྱས་ཡིན་ཟེར་ཙང་འགྱུར་བ་འགྲོ་གི་རེད། སྒོམ་སྒོམ་སྒོམ་པ་དེ་ཡིན་ཟེར་ན་ཨ་ནི་ནམ་ཞིག་ཡིན་ཟེར་ན་ལས་སླ་པོ་བྱས་ནས་རྒྱུད་ལ་སྐྱེ་ཡ་བྱས་དུས་ཚོད་ཀྱི་ཤར་དུ་ཁོམ་རེད། ཁོ་འདུས་བྱས་ཡིན་ཟེར་ཙང་འགྱུར་ལྡོག་འགྲོ་ཡ་ཅིག་ཡོད་རེད། དེ་ཡང་ཇོ་བོ་ཆེན་པོ་མ་བྱོན་གོང་བོད་དུ་སེམས་བསྐྱེད་མཆོད་པའི་ཆོ་ག་འབོགས་ནས། ཆོ་ག་ཡི་སྒོ་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པར་བྱ་ཞེས་བརྗོད་པ་ཙམ་གྱིས་བྱང་སེམས་ཀྱི་གོ་ཆོད་པར་བྱེད་མཁན་བྱུང་ཡང་ཟེར། ཇོ་བོ་ཆེན་པོ་མ་བྱོན་ཡང་གོང་དུ་སེམས་བསྐྱེད་ཆོ་ག་བྱེད་དེ་ཚོགས་བྱེད་ཀྱི་མི་རེད། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་དེ་ཙམ་གྱིས་གོ་ཆོད་པར་བྱེད་ཅིང་། ངས་སེམས་བསྐྱེད་ཆོ་ག་འབོགས་དེ་བྱང་ཆུབ་སེམས་གོ་བ་ཙམ་ཡང་ཆགས་ཀྱི་མ་རེད་བ་ལས་རྒྱུད་ལ་སྐྱེ་རྒྱུ་ཕར་ཙམ་བཞག་ཅིང་། བྱུང་ཡང་ཟེར། བྱང་སེམས་རྒྱུད་ལ་སྐྱེ་བར་བྱེད་པ་ལ་བློ་སྦྱོང་དགོས་པ་ལས་བློ་མ་སྦྱོང་བར་སོ་ཐར་གྱི་སྡོམ་པ། སོ་ཐར་གྱི་སྡོམ་པ་འབོགས་པ་ལྟར་བྱས་པས་སེམས་སྐྱེ་བ་ལྟ་ཅི་ཟེར། དེ་ཙམ་གྱིས་བྱང་ཆུབ་སེམས་ངོ་ཤེས་པ་ཡང་དཀའ་སྟེ་ཟེར། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་རམ་དུ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཇི་ཙམ་བགྱིས་པའི་དེ་དག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཚར་སྟོང་ཕྲག་གཅིག་འདོན་པ་ཡིན་ན་བྱང་ཆུབ་སེམས་ངོ་བོ་ཙམ་ཡང་ངོ་ཤེས་ཀྱི་མ་རེད་བ། ཨ་ནི་སེམས་བསྐྱེད་རྒྱུད་ལ་ད་ག་འདྲ་ཞིག་སྐྱེ་གི་རེད། སྐྱེ་ཐུབ་ཡ་ཡོད་མ་རེད་བ། དཔེར་ན་སོ་ཐར་གྱི་སྡོམ་པ་འབོགས་པ་ཡིན་ན་དེ་ནས། མཁན་པོ་དང་སློབ་དཔོན་ལ་སོགས་པ་དེ་ཚོས་ངོ་སྤྲོད་ཡག་པོ་བྱས་བྱས་ནས་ཆོ་ག་ལན་གསུམ་སྐྱོར་ཚར་ཏེ། ཨ་ནི་སོ་ཐར་གྱི་སྡོམ་པ་རྒྱུད་ལ་སྐྱེས་པ་རེད་བ། གསོལ་བཞིའི་ལས་ཀྱི་ཆོ་ག་ཡི་སྒོ་ནས་སོ་ཐར་སྡོམ་པ་སྐྱེ་འགྲོ་གི་རེད་བ། ཨ་ནི་བྱང་ཆུབ་སེམས་ཟེར་མཁན་དེ་དེ་འདྲ་མ་རེད་བ་ཁོ། བློ་སྦྱོང་བྱས་ནས་བློ་སྦྱོང་ནས་སེམས་དེ་འགྱུར་བ་འགྲོ་གི་འགྲོ་གི་འགྲོ་གི་བྱས་ནས་སེམས་ཨ་མ་གྱོང་པོ་ཞེ་དྲག་ཡོད་པ་དེ་སེམས་དེ་བློ་སྦྱོང་བྱེད་ཀྱི་བྱེད་ཀྱི་སེམས་དེ་སྙི་རུ་སྙི་རུ་སྙི་རུ་བཏང་ནས་སེམས་ཀྱི་མཉེན་པོ་ཞེ་དྲག་ཆགས་ནས། ཨ་ནི་བྱང་ཆུབ་སེམས་ངོ་བོ་འགྱུར་དགོས་རེད་མ་གཏོགས་ད་ག་ཆོ་ག་སོ་ཐར་གྱི་སྡོམ་པ་ཡི་ཆོ་ག་ནི་སྡོམ་པ་འབོགས་པ་ནང་བཞིན་བྱས་ནས་དེ་འདྲ་ཅིག་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡ་ཡོད་མ་རེད། ཇོ་བོ་ཆེན་པོ་བོད་པ་རྣམས་ལ་བྱམས་པ་དང་སྙིང་རྗེའི་ངོས་འཛིན་མི་ཤེས་པས་བྱང་ཆུབ་སེམས་དཔའ་བོད་ཀྱིས་ཤེས་པ་འདུག་ཞེས་མི་མཉེས་པའི་ཚུལ་གསུངས་ཟེར། ཇོ་བོ་རྗེ་ལ་ནི་སེམས་བསྐྱེད་ཞུ་སེམས་བསྐྱེད་གནང་རོགས་ཞེས་ཟེར་ནས་དེ་འདྲ་མང་པོ་ཞུ་དུས་ཁོ་ལ་བྱམས་སྙིང་རྗེ་བྱང་ཆུབ་སེམས་རྩ་ནས་ངོ་མི་ཤེས་ཀྱི་བྱང་ཆུབ་སེམས་དཔའ་དེ་བོད་ཀྱིས་ཤེས་ཀྱི་རེད་ཟེར། ང་རྒྱ་གར་བ་རྣམས་ལ་དེ་འདྲ་ཡོད་མ་རེད་ཟེར་ནས་བཀའ་བཀྱོན་གནང་གི་ཡིན་པ་རེད། མི་མཉེས་པའི་ཚུལ་གནང་གི་རེད། འོ་ན་གང་དགོས་ཞུས་པས་རིམ་ཅན་དུ་སྦྱངས་པ་ཡིན་མོད་གསུངས། རིམ་ཅན་དུ་སྦྱང་དགོས་རེད་མ་གཏོགས་ཅིག་ཅར་དུ་ནི་སྦྱང་ཡ་ཡོད་མ་རེད། རིམ་གྱིས་རིམ་གྱིས་བྱམས་སྙིང་རྗེ་ནས་བཟུང་སྟེ་རིམ་གྱིས་རིམ་གྱིས་སྦྱངས་བྱས་ནས་བྱང་ཆུབ་སེམས་དེ་རྒྱུད་ལ་སྐྱེ་དགོས་རེད་མ་གཏོགས་ནི་བློ་སྦྱོང་རྩ་ནས་མ་བྱས་བྱས་ནས་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡ་ཡོད་མ་རེད་ཟེར། དེས་ན་རང་རེས་ཀྱང་སྙིང་རྗེ་ཆེན་པོ་ལ་མྱོང་བ་མ་ཐོན་པར་བྱང་ཆུབ་ཀྱི་སེམས་སྐྱེ་ཐབས་མེད་པས་བློ་རིམ་གྱིས་སྦྱངས་པ་དགོས་གསུངས་ཟེར། སྙིང་རྗེ་ཆེན་པོ་ལ་མྱོང་བ་མ་ཐོན་པ་ལ་ཡང་ནི་བྱང་ཆུབ་སེམས་སྐྱེ་ཡ་ཁྱོན་ནས་ཡོད་མ་རེད་བ། དེ་ཡིན་ཙང་བྱང་ཆུབ་སེམས་སྐྱེ་བ་ལ་ཐོག་མར་སྙིང་རྗེ་ཆེན་པོ་སྐྱེ་དགོས་ཀྱི་རེད། སྙིང་རྗེ་ཆེན་པོ་སྐྱེ་བ་ལ་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་ལ་སོགས་པ་དེ་ཚོ་རིམ་པ་བཞིན་དུ་སྐྱེ་དགོས་ཀྱི་རེད་བ། དེ་ལྟར་མེད་པར་བྱང་ཆུབ་སེམས་ཡོང་ཐབས་ཁྱོན་ནས་མེད་པ་རེད་བ། དེ་ཡིན་ཙང་བློ་སྦྱོང་བྱེད་དགོས་རེད་ཟེར། སེམས་ཙམ་གྱིས་ཀྱང་ཚུལ་ཁྲིམས་རྣམ་གསུམ་ག་རེ་ཟེར་དགོས་ཡིན་ན། སེམས་ཙམ་གྱིས་ཀྱང་ཚུལ་ཁྲིམས་རྣམ་གསུམ་ལ་གོམས་པ་མེད་ན་བྱང་ཆུབ་མི་འགྲུབ་པ་ཟེར་དེ་ནང་བཞིན་བྱས་བྱས་ནས་ང་རང་ཚོ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་མཐོང་བ་ཙམ་དང་། བྱང་ཆུབ་ཀྱི་སེམས་ལ་སྦྱང་འདོད་ཀྱི་བློ་སྐྱེས་པ་ཙམ་གྱིས་མ་ཆོག་པར་བློ་ངེས་པར་དུ་ཡང་སྦྱང་དགོས་པ་དང་བློ་ངེས་པར་དུ་ཡང་སྦྱང་དགོས། བློ་མ་སྦྱངས་ན་བྱང་ཆུབ་ཀྱི་སེམས་དེ་སྐྱེ་ཐབས་ཁྱོན་ནས་ཡོད་མ་རེད། ཆོ་ག་འདོན་པ་ཙམ་དང་། ཐུན་གྱི་མགོ་ལ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར། དེ་ཙམ་གྱིས་བྱང་ཆུབ་སེམས་སྐྱེ་ཐུབ་ཀྱི་མ་རེད་ཟེར། ངེས་པར་དུ་བློ་སྦྱོང་དགོས། བློ་སྦྱོང་བ་དེ་ལ་སྦྱོང་ཚུལ་གཉིས་ཡོད། ད་བྱང་ཆུབ་ཏུ་སེམས་བསྐྱེད་པའི་ཚུལ་ལ་གཉིས་ལས་ཟེར། ད་གིན་ས་བཅད་དེ་དེ་རེད་བ། བྱང་ཆུབ་སེམས། སེམས་བསྐྱེད། ཐེག་ཆེན་གྱི་ལམ་གྱི་འཇུག་སྒོ་བསྟན་པ། ཕན་ཡོན་དང་བཅས་པ་ཟེར་ཏེ་གཅིག་བྱས། ད་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ་དངོས་ཟེར་ཏེ་གཉིས་བྱས། གསུམ་པ་དེ་སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ་ཟེར་ཏེ་རེད་བ། ད་ས་བཅད་དང་པོ་དེ་རྫོགས་བྱས་ནས་ས་བཅད་གཉིས་པ་ལ་སླེབས་རེད། ཕན་ཡོན་དེ་རྒྱུན་རིང་པོ་བཤད་དགོས་ག་རེ་རེད་ཟེར་ན། མང་པོ་བཤད་དགོས་ཞེས་དང་བ། ཕན་ཡོན་དེ་སྐྱོ་ཀུ་ཡ་ཤུ་གུ་མང་པོ་དང་བ། ང་རང་ཚོ་ལུང་པ་གཅིག་ནང་འགྲོ་བ་བྱེད་པ་ལ་ལུང་པ་དེའི་ཕན་ཡོན་མཐོང་སོང་ན་ནི་འགྲོ་སྙིང་འདོད་ཀྱི་རེད་བ། ལུང་པ་དེའི་ཕན་ཡོན་མ་མཐོང་ན་འགྲོ་སྙིང་འདོད་ཀྱི་མ་རེད་བ། ད་བྱང་ཆུབ་སེམས་ཀྱི་ཕན་ཡོན་ཟེར་མཁན་དེ་དེ་འདྲ་དེ་འདྲ་ཡོད་ཟེར་དུས་སྐབས་ལ་བྱང་ཆུབ་སེམས་སྐྱེ་སྙིང་འདོད་རེ་འགྲོ་གི་རེད་བ། སྐྱེ་སྙིང་འདོད་སོང་ན་བྱང་ཆུབ་སེམས་དེ་ག་འདྲ་སྐྱེ་དགོས་རེད་ཟེར་ན། བློ་སྦྱོང་ནས་སྐྱེ་དགོས་རེད་མ་གཏོགས། ཕན་ཡོན་ཤེས་པ་ཙམ་གྱིས་ཕན་ཡོན་མཐོང་བ་ཙམ་གྱིས་ཡ་ནི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཐུབ་ཀྱི་མ་རེད་ཟེར། ཕན་ཡོན་སྦྱང་རྒྱུ་སྦྱང་དགོས་རེད་བ། ཕན་ཡོན་སྦྱོང་བ་ལ་དེ་ནི་སྐྱེ་སྙིང་འདོད་དགོས་རེད་བ། བྱང་ཆུབ་སེམས་སྐྱེ་འདོད་རེ་འགྲོ་བ། བྱང་ཆུབ་སེམས་ལ་སྦྱང་འདོད་ཡོད་པ་ཅིག་ཆགས་འགྲོ་གི་རེད་བ། དེ་བྱས་སོང་ན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ཚུལ་ལ་གཉིས། བྱང་ཆུབ་ཏུ་སེམས་བསྐྱེད་པའི་རིམ་པ་དངོས་དང་སེམས་བསྐྱེད་ཆོ་ག་བཟུང་བའི་ཚུལ་ལོ་ཟེར། ད་བྱང་ཆུབ་སེམས་བསྐྱེད་ཚུལ་དེ་ལ་དེ་ནས་བྱང་ཆུབ་ཀྱི་སེམས་ལ་སྦྱོང་བའི་རིམ་པ་དངོས་ཟེར་ཏེ། བྱང་ཆུབ་སེམས་ལ་བློ་སྦྱོང་དགོས་ཡ་ཅིག་དང་། བློ་སྦྱོང་ཚར་སོང་ན་དེ་ནས་སེམས་བསྐྱེད་ཆོ་ག་ཟེར་ཏེ་བྱེད་དགོས་ཡ། སེམས་བསྐྱེད་ཆོ་ག་བཟུང་བའི་ཚུལ་ལོ། དང་པོ་ལ། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་བ་དང་། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་བ་གཉིས་ལས། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་ཅན་ཐམས་ཅད་ཡིད་འོང་གི་རྣམ་པ་ཅན་དུ་སྒྲུབ་པ་ནི། སློབ་དཔོན་ཟླ་བ་གྲགས་པ་དང་ཙནྡྲ་གོ་མི་ཞི་འཚོ་སོགས་ཀྱི་ལུགས་ཡིན་ལ་ཟེར། དཔལ་ལྡན་ཟླ་བ་གྲགས་པ་བྱས། དེ་ནས་སློབ་དཔོན་ཙནྡྲ་གོ་མི་བྱས། སློབ་དཔོན་ཞི་བ་འཚོ་བྱས། སློབ་དཔོན་ཀ་མ་ལ་ཤཱི་ལ་བྱས། དེ་དག་གིས་ནི་ག་རེ་བྱེད་དགོས་རེད་ཟེར་ན། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་ཡས་དེ་གཙོ་བོ་གསུང་གི་ཡོད་རེད། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་བ་ནི་ཞི་བ་ལྷ་ཡི་ལུགས་ཏེ། དེ་ལྟར་སྟོན་པ་ནས་བྱང་འཇམ་དབྱངས་སོགས་ལ་བརྒྱུད་པའི་སྡོམ་པ་གཉིས་ཡོད་པ་གང་གི་སྒོ་ནས་སྦྱངས་ན་ཡང་སྐྱེ་མི་སྐྱེ་ཟེར། སྟོན་པ་ནས་བྱང་འཇམ་དབྱངས་ལ་མར་བརྒྱུད་འོང་མཁན། དེ་འདྲ་ཡོད་དེ་ནས་བྱང་ཆུབ་སེམས་སྦྱོང་བ་དེ་གང་གི་སྒོ་ནས་སྐྱེས་པ་ཡིན་ན་བྱང་ཆུབ་སེམས་སྐྱེས་པ་དེ་སྐྱེས་པ་རེད། རྒྱུ་འབྲས་མན་ངག་བདུན་རྐྱང་རྐྱང་སྦྱངས་བྱས་ནས་བྱང་ཆུབ་སེམས་སྐྱེས་ནས་སྐྱེ་ཐུབ་ཀྱི་རེད། བདག་གཞན་མཉམ་བརྗེ་རྐྱང་རྐྱང་སྦྱངས་བྱས་ནས་བྱང་ཆུབ་སེམས་སྐྱེ་གི་ཡིན་ན་སྐྱེ་ཐུབ་ཀྱི་རེད། གཉིས་ཀ་གང་གི་སྒོ་ནས་སྦྱངས་པ་ཡིན་ན་སྐྱེ་ཐུབ་ཀྱི་རེད། སྡོམ་པ་དེ་གཉིས་ཀ་ཡང་མངའ་བའི་བླ་མ་གསེར་གླིང་པ། བླ་མ་གསེར་གླིང་པའི་མན་ངག་ཇོ་བོ་ལོངས་སྤྲུལ་སུ་གསུངས་སུ་བྲིས་ཤིང་། བཀའ་གདམས་རྙིང་མའི་བཀའ་རྒྱུ་འབྲས་བདུན་མ་ཁྱབ་བདག་ཏུ་མཛད་ཀྱང་མཉམ་བརྗེའི་མན་ངག་ལྐོག་ཆོས་བཀའ་རྒྱ་ཡི་ཚུལ་དུ་གནང་བ་མཐའ་དག་རྗེ་རིན་པོ་ཆེ་ལ་བརྒྱུད་དེ། རྗེ་བླ་མས་སྡོམ་པ་གཉིས་ཀ་དང་སྦྱར་བའི་བློ་སྦྱོང་ཚུལ་གསུངས་པའི་མན་ངག་ལྟར་བདེན་ཡང་དེ་གཉིས་གཅིག་ཏུ་དྲིལ་ནས་ཉམས་སུ་ལེན་པ་དགོས་ཟེར། རྒྱུ་འབྲས་བདུན་མ་དང་བདག་གཞན་མཉམ་བརྗེ་གཉིས་པོ་དེ་མན་ངག་གཅིག་ཏུ་དྲིལ་ནས་སྦྱོང་བ་དེ་སྐབས་འདིར་ནི་སྦྱོང་ཚུལ་དེ་རེད། དེ་གཙོ་བོ་དེ་ག་པར་བཤད་པ་རེད་ཟེར་ན། མན་ངག་དེ་རྗེ་རིན་པོ་ཆེ་ནས་བཏོན་པ་རེད་བ། རྗེ་རིན་པོ་ཆེ་ནས་མན་ངག་གཉིས་པོ་དེ་གཅིག་ཏུ་དྲིལ་ནས་བཏོན་པ་རེད། དེ་ནས་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་སྐབས་ལ་དེ་ནས་ཆོ་ག་ལ་འདོན་རྒྱུ་ཡོད་པ་དེ་འདྲ་བྱས་བྱས་ནས་བླ་མ་མཆོད་པའི་ཆོ་ག་མཛད་པ་རེད་བ། ཨ་ནི་བློ་སྦྱོང་གི་མན་ངག་མང་པོ་ཅིག་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་མཛད་གནང་རེད་བ། དེའི་སྐབས་སུ་ནི་བདག་གཞན་མཉམ་བརྗེ་དང་རྒྱུ་འབྲས་མན་ངག་བདུན་པོ་དེ་མན་ངག་གཅིག་ཏུ་དྲིལ་བྱས་ནས་སྦྱོང་བ་དེ། དེའི་སྐབས་སུ་ང་རང་ཚོ་གང་ག་གོ་རྒྱུ་ཡོད་པ་དེ་ནི་བྱུང་བ་ཡིན་པ་རེད། དེའི་སྐོར་ལ་ཡོད་རྒྱུ་ཡོད་པ་ཅིག་ལ་ལྐོག་ཆོས་མ་གཏོགས་ཞེས་པ་ཚོགས་ཆོས་ལས་གནང་གི་མེད་པས། བླ་མ་མཆོད་པ་ནི། བླ་མ་མཆོད་པ་ནང་ལ་དེ་ཉིད་མན་ངག་གཅིག་ཏུ་དྲིལ་ནས་སྦྱོང་ཚུལ་དེ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་བླ་མ་མཆོད་པ་གི་ཁྲིད་ཡིག་ཆེན་པོ་ནང་ལ་གསལ་པོ་ཞེ་དྲག་གསུངས་འདུག་བ། ཨ་ཏོ་སུ་ཡོད། བདག་གཞན་མཉམ་བརྗེའི་མན་ངག་དེ་ཡིན་ན་ལྐོག་ཆོས་བཀའ་རྒྱ་མ་ཡི་ཁོངས་སུ་མཛད་མ་གཏོགས་ཞེས་པ་ནི་ཚོགས་ཆོས་སུ་མཛད་ཡོད་མ་རེད་ཟེར། རྗེ་བླ་མས་སྡོམ་པ་གཉིས་ཀ་དང་འབྲེལ་བའི་བློ་སྦྱོང་ཚུལ་གསུངས་པའི་མན་ངག་ལྟར་དེ་ཡང་གཉིས་ཀ་གཅིག་ཏུ་དྲིལ་ནས་ཉམས་སུ་ལེན་པ་དགོས། དེ་ཡང་བྱང་ཆུབ་པ་དེ་ཡིན་ཟེར་ན་རྒྱུ་འབྲས་མན་ངག་བདུན་དེ་ལོགས་སུ་ཅིག་བཤད། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་དེ་ཡང་ལོགས་སུ་ཅིག་བཤད། རྗེས་མ་ཉམས་སུ་ལེན་དུས་སྐབས་ལ་མཉམ་དུ་ཉམས་སུ་བླངས་ན། ཨ་ནི་མན་ངག་གཅིག་ལ་མེད་པའི་གཅིག་ལ་ཟབ་ཁྱད་ཚང་མ་དང་གཅིག་མཉམ་དུ་འདྲེས་པ་ཡིན་ཙང་ཉུང་བ་ཡོད་རེད་བ། བདག་གཞན་མཉམ་བརྗེ། བདག་གཞན་མཉམ་བརྗེ་ལ་ཡོད་ལ། ནི་རྒྱུ་འབྲས་མན་ངག་བདུན་ལ་མེད་པ། ཡང་ན་རྒྱུ་འབྲས་མན་ངག་བདུན་ལ་ཡོད་པ་མཉམ་བརྗེ་ལ་མེད་པ། དེ་འདྲ་ཡོད་པ་ཡིན་ཙང་ད། གཉིས་ཀ་ཡི་མན་ངག་གཅིག་ཏུ་འདྲེས་བྱ་ཡིན་ན་ཁྱད་ཆོས་ཚང་མ་དང་གཅིག་མཉམ་དུ་བྱས་ནས་སྦྱང་ཡ་ཡོང་གི་རེད་བ། ཤེས་དགོས་པས། དེ་ཡང་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་བ་ལ་ཚད་མེད་བཏང་སྙོམས། མར་ཤེས་དྲིན་དྲན། དྲིན་གཟོ། ཡིད་འོང་གི་བྱམས་པ། སྙིང་རྗེ། ལྷག་བསམ། བྱང་ཆུབ་ཀྱི་སེམས་ཏེ་བརྒྱད་ལས། ཨ་ཏོ་རྒྱུ་འབྲས་མན་ངག་བདུན་ཟེར་མ་གཏོགས་ཅིག་པ་བརྒྱད་ཡོད་རེད་བ། བརྒྱད་དེ་ང་རང་ཚོ་བཏང་སྙོམས་མ་བརྩིས་པ་རེད་བ། བཏང་སྙོམས་བརྩིས་པ་ཡིན་ན་དེ་ནི་རྒྱུ་འབྲས་མན་ངག་བདུན་ཟེར། མར་ཤེས་ནས་ལྷག་བསམ་བར་དྲུག་ནི་རྒྱུ་དང་སེམས་བསྐྱེད་ནི་འབྲས་བུ་ཡིན་ལ། དེ་དག་རྒྱུ་འབྲས་སུ་སྒྲུབ་ལུགས་ཀྱང་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པར་འདོད་པའི་སེམས་བསྐྱེད་ཀྱི་སྔོན་དུ་གཞན་དོན་ཁུར་དུ་ཁྱེར་བའི་ལྷག་བསམ་སྒྲུབ་དགོས་ལ། དེ་ཡང་སེམས་ཅན་ཐམས་ཅད་དུ་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་མེད་ན་མི་སྐྱེ། དེ་སྐྱེ་བ་ལ་སེམས་ཅན་ཐམས་ཅད་བུ་ཡིད་དུ་འོང་བ་ལྟར་གཅེས་ཤིང་གཅེས་ལ་ཕངས་པའི་རྣམ་པ་ཅན་དུ་འཆར་བའི་ཡིད་འོང་གི་བྱམས་པ་སྐྱེ་དགོས་ཟེར། སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་སྐྱེ་བར་བྱེད་པ་ལ། དེའི་གོང་དུ་ནི་མ་བུ་གཅེས་པ་ལ་མཐོང་བ་ནང་བཞིན་བྱས་ནས་ཡིད་གཅེས་ཤིང་ཕངས་པའི་ཡིད་འོང་གི་བྱམས་པ་དེ་སྔོན་དུ་མེད་དུ་མི་རུང་བ་བྱས་ནས་ནི་བྱམས་པ་སྔོན་དུ་འགྲོ་དགོས་རེད། སྙིང་རྗེ་དེ་སྐྱེ་བར་བྱེད་པ་ལ་བྱམས་པ་སྔོན་དུ་འགྲོ་དགོས་རེད། དེ་ལྟ་བུ་བྱམས་པའང་ད་ལྟ་གཉེན་ལ་ཡིད་འོང་སྐྱེ་ཞིང་དགྲ་ལ་མི་སྐྱེ་བའི་སེམས་ཅན་ཐམས་ཅད་གཉེན་དུ་ལྟ་བའི་སྔོན་དུ་འགྲོ་དགོས་ཞེས་ཟེར། གཉེན་གྱི་མཐར་ཐུག་ཀྱང་ཨ་མ་ཉིད་ཡིན་པའི་ཕྱིར། སེམས་ཅན་ཐམས་ཅད་མར་བསྒྲུབས་ནས་དྲིན་དྲན་པ་དང་དྲིན་གཟོ་སྦྱངས་ན། གྱི་མན་ངག་དེ་ཚོ་ནི་རྗེ་བླ་མའི་བསྟན་པ་སྦྱོང་ཡས་ཀྱི་གྲ་སྒྲིག་བྱེད་པ་ལྟ་བུ་ཅིག་རེད་ཟེར། དེ་ལས་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་ཡོད་རེད་གསུངས། བློ་གཟུ་བོར་གནས་ན་སྟག་ཚང་ལོ་ཙཱ་བ། མདོ་སྔགས་མཐའ་དང་ཁྱད་པར་རྡོ་རྗེ་ཐེག། རྒྱུད་སྡེ་མཐའ་དང་ཁྱད་པར་བླ་མེད་དོན། རིག་སྔགས་མཐའ་དང་ཁྱད་པར་སྒྱུ་ལུས་ལ། སྔོན་མེད་ལེགས་བཤད་བསྟན་བཅོས་ཁྱོད་ལ་བསྟོད་ཟེར། སྟག་ཚང་ལོ་ཙཱ་བ་ཟེར་མཁན་དེ། ཐོག་མར་རྗེ་བླ་མ་ལ་མགར་བ་ཁོང་བུ་18། མགར་བ་ཁོང་བུ་18་ལ་སོགས་པ་དེ་ཚོ་བཙོང་མཁན་དེ་རེད་པ་ད། མགར་ལི་མགར་བ་ག་རེ་ཟེར་དགོས་ཡིན་ན། མགར་བ་ཞེ་དྲག་རྒྱག་མཁན་དེ་རེད་པ། སྟག་ཚང་ལོ་ཙཱ་བ་ཟེར་མཁན། རྗེས་མ་ནི་ལེགས་བཤད་གསེར་ཕྲེང་ཐོག་ནས། ང་རང་ཚོ་ད་རེས་ལེགས་བཤད་གསེར་ཕྲེང་ཐོག་དེ་ཧ་ལས་དགོས་ཡ་འདྲ་ཅིག་ཡོད་རེད། ངོ་མ་བྱེད་ཀྱི་ཡིན་ན། ལེགས་བཤད་གསེར་ཕྲེང་ཀློག་དུས་སྐབས་ལ་སྟག་ཚང་ལོ་ཙཱ་བ་ཡིད་འཕྲོག་ཐག་རིང་ནས་ཆོད་བྱས་ནས། འོ་དེ་ལྟ་བུ་བས་ལེགས་བཤད་དེ་ལྟ་བུ་དེ་རྗེ་བླ་མ་མ་གཏོགས་གཞན་མ་སུ་གང་ཡོང་མ་རེད་གསུངས་སོ་ནམ་དྲན། དེའི་རྗེས་སུ་རྗེ་བླ་མའི་གདམས་ངག་གི་གཞུང་དེ་ཚོ་མང་པོ་མཇལ་འོང་དུས་དེ་ལས་ཀྱང་ནི་ཟབ་རུ་ཟབ་རུ་འགྲོ་བྱས་ནས་བསྟོད་པ་མང་པོ་ཅིག་བརྩམས་གནང་བ་རེད་པ། བསྟོད་པ་མང་པོ་ཅིག་བརྩམས་པ་རེད། མདོ་སྔགས་མཐའ་དང་ཁྱད་པར་རྡོ་རྗེ་ཐེག་ཟེར་གྱི་འདུག་ཨ། མདོ་དང་སྔགས་མཐའ་དག་ནི་ཁྱད་པར་དོན་དེ་རྡོ་རྗེ་ཐེག་པ་ལ་མཐར་ཐུག་གི་ཡོད་པ། རྒྱུད་སྡེ་མཐའ་དག་ཡི་ནང་ནས་ཁྱད་པར་དེ་བླ་མེད་དོན་ལ་ཞུགས་ཀྱི་ཡོད་པ། རིམ་གཉིས་མཐའ་དག་ཡང་བླ་མེད་ནི་བརྗོད་བྱ་གཙོ་བོ་རིམ་གཉིས་རེད་པ། དེ་མཐའ་དག་ཡང་ཁྱད་པར་སྒྱུ་ལུས་ལ་ཞུགས་ཀྱི་ཡོད་པ། སྔོན་མེད་ལེགས་བཤད་བསྟན་བཅོས་ཁྱོད་ལ་བསྟོད་ཟེར། རྗེ་རིན་པོ་ཆེ་གསུང་དེ་ཚོ་དེ་འདྲ་རེད་པ། མདོ་དང་སྔགས་མང་པོ་ཅིག་གསུངས་ཡོད་རེད་དྲ། རྗེས་མ་མཐར་ཐུག་ནས་བཤད་པ་ཡིན་ན་སྔགས་ལ་ཡར་ཁྲིད་ཡས་ཆེད་དུ་རེད་པ། སྔགས་ཡིན་ན་ནི་རྒྱུད་སྡེ་བཞི་ལ་སོགས་པ་སྔགས་རིམ་ཆེན་པོ་ནི་རྒྱུད་སྡེ་བཞི་བཤད་དགོས་རེད་པ། རྒྱུད་སྡེ་བཞི་བཤད་ནས་དེ་མཐར་ཐུག་ནས་བླ་མེད་ལ་དོན་ལ་ཞུགས་འགྲོ་གི་ཡོད་པ་རེད། བླ་མེད་ལ་ཐུག་འགྲོ་གི་ཡོད་པ་རེད། བླ་མེད་གནས་སྐབས་སུ་ལ་དེ་ནས་བསྐྱེད་རིམ་རྫོགས་རིམ་ལ་སོགས་པ་རིམ་གཉིས་ཀྱི་རྣལ་འབྱོར་མང་པོ་ཅིག་གསུངས་ཡོད་རེད་པ། དེ་ཐམས་ཅད་ཡིན་ན་མཐར་ཐུག་པ་ཡིན་ན་ནི་སྒྱུ་ལུས་ལ་མཐར་ཐུག་གི་ཡོད་པ། འོ་དེ་འདྲ་རེད་ཟེར། དེ་ཡིན་ས་དེ་ཡིན་ན་སྔར་མེད་པའི་ལེགས་བཤད་ཅིག་རེད་ཟེར། སྔར་བོད་ལ་ནི་བྱུང་མ་མྱོང་བའི་ལེགས་བཤད་ཅིག་རེད་ཟེར། སྔོན་མེད་ལེགས་བཤད་བསྟན་བཅོས་ཁྱོད་ལ་བསྟོད་ཟེར། དཔེར་ན་ནི། ག་རེ་ཟེར་དགོས་ཡིན་ན། རྫ་དཔལ་སྤྲུལ་ཟེར་མཁན་དེ་དེ་གསུངས་ཡོད་རེད་པ། རྫ་དཔལ་སྤྲུལ་ཟེར་མཁན་དེ་གིས། ག་རེ་ཟེར་དགོས་ཡིན་ན། དེ་ནས། ལེགས་བཤད་རིན་ཆེན་སྦྱངས་ནས་ཙོང་ཁ་པ་ཟེར། ལེགས་བཤད་རིན་ཆེན་སྦྱངས་ནས་ཙོང་ཁ་པ། མདོ་སྔགས་མཐའ་ག་རེ་ཟེར་དགོས་ཡིན་ན། ཡོངས་རྫོགས་བསྟན་པའི་མངའ་བདག་གླང་ཆེན་པ་ཟེར། འཇམ་དབྱངས་སྤྲུལ་པ་གསུམ་ལ་ཕྱག་འཚལ་འདུད་ཟེར་གྱི་ཡོད་པ། ཨོ་དེ་ས་པཎ་བྱས། ས་པཎ་དེ་རིག་པའི་གནས་ལྔ་ལ་མཁས་པ་རེད་པ། རིག་པའི་གནས་ལ་མཁས་པའི་ནི་ས་པཎ་གྱིས། མདོ་སྔགས་ལེགས་བཤད་སྦྱངས་ནས་ཙོང་ཁ་པ། དེ་ནས་ག་རེ་ན། ཡོངས་རྫོགས་བསྟན་པའི་མངའ་བདག་གླང་ཆེན་པ། འཇམ་དབྱངས་སྤྲུལ་པ་གསུམ་ལ་ཕྱག་འཚལ་འདུད་ཟེར་གྱི། ཨོ་དེ་འཇམ་དབྱངས་སྤྲུལ་པ་གསུམ་ཟེར་ནས་དེ་ཚོ་ལོགས་ཀ་རེད་པ། རྫ་དཔལ་སྤྲུལ་ཟེར་མཁན་དེ་ཁོ་རང་རྙིང་མ་རེད། ཞེས་དང་། རྫོགས་ཆེན་དཔལ་དགེ། ཨོ་དེ་ནི་ཡོད་པ་ད། རྫོགས་ཆེན་དཔལ་དགེའི་སོགས་ལས། མདོ་སྔགས་ལེགས་བཤད་སྦྱངས་ནས་ཙོང་ཁ་པ་དེ་དང་། སྦྱངས་ནས་ཙོང་ཁ་པ་ཞེས་པ་ལྟ་བུ། དོན་ལ་གནས་པའི་སྔ་འགྱུར་ཡིན་ཟེར། གཞན་དུ་ན་སངས་རྒྱས་སྤར་རྐྱང་ཟེར་བའི། ཁ་དབུགས་ཀྱི་ཆོས་ཡོད་ཀྱང་དེ་ཚོགས་ལམ་ཆུང་ངུའང་སྤར་རྐྱང་སུ་སྟོན་དཀའ་ཟེར། སངས་རྒྱས་སྤར་རྐྱང་སུ་སྟོན་པ་ཟེར་གདམས་ངག་དེ་འདྲ་དཔེར་ན་མང་པོ་ཡོད་རེད་པ། ང་ཚོ་མང་པོ་ཡོད་རེད། བྱང་ཆུབ་སེམས་རིན་པོ་ཆེ་དེ་མེད་པ་ཡིན་ན། སངས་རྒྱས་སྤར་རྐྱང་སུ་ཡོང་རྒྱུ་ཕར་ཞིག་བཞག་བྱས་ནས་ཐེག་ཆེན་གྱི་ཚོགས་ལམ་ཆུང་ངུ། ཆུང་ངུ་ཙམ་ཡང་ནི་ཚོགས་ལམ་ཆུང་ངུ་ཙམ་ཡང་སྤར་རྐྱང་སུ་སྟོན་དཀའ་བ་རེད། ལམ་རིམ་དེ་ལ་བརྟེན་ན་སངས་རྒྱས་སྤར་རྐྱང་སུ་བྱུང་། དེ་ཡང་ལམ་གྱི་གོ་རིམ་དེ་ལྟར་མ་སྦྱངས་ན་མི་སྐྱེ་བས་དེ་ཡི་ཕྱིར་འདིར་དང་པོ་མ་ཤེས་ནས་སྦྱོང་བ་ཡིན། དེ་ལ་ནན་ཏན་མི་བྱེད་པ་ནི་གང་དག་བདེ་བར་འདོད་པས་སྡིག་པ་བསྒྲུབས་ན་གོ་ལོག་ཏུ་སོང་བ་ལྟར། འདོད་པ་སངས་རྒྱས་ཀྱི་གོ་འཕང་འདོད་ལ་སེམས་དེ་སྦྱོང་བ་ལ་མི་འབད་ན་ལག་ལེན་གོ་ལྡོག་པ་ཡིན། འདོད་ཡ་དེ་ག་རེ་རེད་ཟེར་ན་སངས་རྒྱས་ཀྱི་གོ་འཕང་འདོད། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ཀྱི་རྒྱུ་སེམས་དེ་མ་སྦྱོང་བ་ཅིག་ཡོད་པ་ཡིན་ན་དེ་ནི་ལག་ལེན་གོ་ལྡོག་པ་རེད། གསང་སྔགས་ཀྱི་ཉམས་ལེན་ལ་བརྩོན་ཀྱང་གཙང་དུ་འགྲོ་དགོས་པས་མེད་ཞེས་རྟ་ལྟ་བུ་ཞོན་ནས་སོང་སོང་སྟེ་མཐར་གཙང་དུ་སླེབས་སོང་སྙམ་ཙ་ན་གཙང་དུ་མ་སླེབས་པར་ཀོང་པོ་རང་དུ་སླེབས་པ་ལྟར་འབྱུང་བ། འགྱུར་བས་བྱང་ཆུབ་ཀྱི་སེམས་སྦྱོང་ཐབས་ལ་འབད་དགོས་ཟེར། ཀྱེ་རྡོ་རྗེའི་རྣལ་འབྱོར་པ་དེ་ཡང་ཐོག་མར་འདོད་ཡས་དེ་སངས་རྒྱས་ཀྱི་གོ་འཕང་འདོད་དགོས་རེད་པ། ཁོ་དཀའ་ལས་རྒྱག་རྒྱག་རྒྱག་ནང་བཞིན་ཟེར་ན་དེ་ནི་ཐེག་དམན་དགྲ་བཅོམ་པའི་གོ་འཕང་ཅིག་ཐོབ་པ་དེ་གཙང་ལ་ཡར་འགྲོ་ངེས་འདོད་ཡས་བྱས་ནས་རྟ་ཅིག་ལ་ཞོན་འགྲོ་གི་འགྲོ་གི་བྱས་ནས་ནང་བཞིན་ཚུར་ལ་གཙང་ལ་མ་འགྲོ་བ་བྱས་ནས་ཤར་ཕྱོགས་ནས་མར་ཀོང་པོ་རང་དུ་འབའ་ཅིག་ལ་སླེབས་སོང་ན་ཁོ་ལམ་ཁ་ནོར་བ་རེད་པ། དེ་འདྲ་བྱས་ཡོད་ས་བྱང་ཆུབ་སེམས་ལ་མ་སྦྱངས་པ་བྱས་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡས་ཀྱི་སངས་རྒྱས་སྤར་རྐྱང་སུ་སྟོན་པ་ཟེར་དེ་འདྲ་མང་པོ་ཅིག་སྦྱངས་པ་ཡིན་ན་སླེབས་ས་དེ་ལམ་ཁ་ནོར་ནས་ལམ་པ་ཁུག་ཀྱོག་ཅིག་ནས་སླེབས་ཀྱི་རེད། འབད་དགོས་ཟེར། མ་ཤེས་བྱ་བ་ལ་ཡང་དཔེར་ན། རི་མོ་བྲི་བ་ལ་ཡང་། གཞི་བྱ་བ་འཇམ་པོའི་ཁུར་མ་སྙོམས་ན་མི་འོང་བ་བཞིན་དུ་སེམས་ཅན་ཐམས་ཅད་ལ་སེམས་སྙོམས་མ་འགྲོ། སེམས་མ་སྙོམས་ན་བྱམས་སྙིང་རྗེ་སོགས་གང་བསྒོམས་ཀྱང་ཕྱོགས་རིས་ཅན་ལ་མི་སྐྱེ་བས། དང་པོ་བཏང་སྙོམས་ཚད་མེད་སྐྱེ་དགོས་སོ་ཟེར། དེ་བཏང་སྙོམས་མ་བྱས་པ་ཡིན་ན་མ་ཤེས་ལ་སོགས་པ་སོགས་གང་སྦྱངས་པ་ཡིན་ན་ས་ཆ་འབུར་འབུར་ཅིག་ལ་ཆུ་གཏོང་བ་དང་གཅིག་པ་རེད་ཟེར། དེ་ཡོང་གི་མ་རེད། དཔེར་ན་ང་རང་ཚོ་ཞལ་ལག་ལ་རི་མོ་ཅིག་བྲི་དགོས་བྱུང་སོང་ན་ཞལ་ལག་དེ་ཐོག་མར་འཇམ་པོ་ཅིག་བྱས། ཁོ་མཉམ་པོ་ཡག་པོ་ཅིག་ཡོང་ན་ཨ་ནི་རི་མོ་བྲིས་ཀྱི་ཡིན་ན་ཡིན་ན་རི་མོ་ཡག་པོ་ཡོང་གི་རེད་བ། ཚོན་གཏོང་པ་ཡིན་ན་ཚོན་དེ་ཡག་པོ་ཅིག་ཡོང་གི་རེད་བ། ཨ་ནི་རི་མོ་དེ་འབུར་བ་ར་ཅིག་མཐོང་མིན་དེ་འདྲ་མང་པོ་ཡོད་པ་དང་བཙོག་པོ་དེ་འདྲ་ཅིག་ཡོད་པ་ཡིན་ན་ཨ་ནི་ཚོན་གཏོང་ན་ཡང་ཚོན་ཡག་པོ་ལེགས་མ་རེད། དེ་ལ་ཨ་ནི་ལྡེབས་རིས་དེ་འདྲ་བྲིས་དགོས་བྱུང་སོང་ན་ཡང་ཡག་པོ་ཡོང་གི་མ་རེད་བ། དེ་ཡིན་ཙང་མ་ཤེས་མ་སྒོམ་གོང་ནས་སྟོང་ཉིད་མ་བསྒོམས་པ་ཡིན་ན། ཨ་ནི་སེམས་ཅན་དགྲ་དང་གཉེན་ཟེར་ན་མ་དེ་ཚོ་ཉེ་རིང་མང་པོ་ཅིག་སྐྱེ་འོང་ཅིག་ནས་རང་གི་མ་ཡིན་པ་ཤེས་མི་ཐུབ་པ་དེ་འདྲ་ཡོང་གི་རེད་ཟེར། ཐོག་མ་ཨ་ནི་བཏང་སྙོམས་སྒྲུབ་པ་དེ་ཡིན་ན་གལ་ཆེན་པོ་ཞེ་དྲག་རེད། བཏང་སྙོམས་དེ་ལ་ཡང་སྤྱིར་ཚོར་བ་བཏང་སྙོམས་དང་འདུ་བྱེད་བཏང་སྙོམས་དང་ཚད་མེད་བཏང་སྙོམས་ཟེར་གསུམ་ཡོད་རེད་བ། ཚོར་བ་བཏང་སྙོམས་ཟེར་མཁན་དེ་ང་རང་ཚོ་ཚོར་བ་བདེ་སྡུག་གང་ཡང་མ་ཡིན་མཁན་ཚོར་བ་གསུམ་ཡིན་ན་ནི་བཏང་སྙོམས་དེ་རེད་བ། ཚོར་བ་བདེ་བ་ཡང་མ་ཡིན་མཁན་ཚོར་བ་སྡུག་བསྔལ་མ་ཡིན་མཁན་གྱི་ཚོར་བ་དེ་ཡིན་ན་ཚོར་བ་བཏང་སྙོམས་ཟེར་གྱི་རེད་བ། འདུ་བྱེད་བཏང་སྙོམས་ཟེར་མཁན་དེ་ཞི་གནས་སྒྲུབ་པའི་གནས་སྐབས་སུ། ང་རང་ཚོ་དེ་ནས་རིག་པ་སྒྲིམ་དྲགས་ནས་རིག་པ་ཧ་ཅང་ནས་སྒྲིམ་དྲགས་ནས་སེམས་དེ་བརྟན་པོ་གནས་པ་དེའི་ཚེ་ན་ཡང་། ད་ལྟ་ཡང་དེ་ནས་བྱིང་བ་དང་རྒོད་པ་ལ་སོགས་པ་འབྱུང་གི་འདུག་མི་འདུག་དོགས་ཟོན་དེ་ཆེན་པོ་ཞེ་དྲག་བྱས་པ་ཡིན་ན། ཨ་ནི་ཧ་མ་དེ་གནས་མི་ཐུབ་པ་ཆགས་འགྲོ་རེད་བ། དེའི་ཚེ་ན་ཨ་ནི་གློད་དགོས་རེད། གློད་རག་ན་སྒོམ་རག་ཟེར་ཏེ་དེའི་གནས་སྐབས་སུ་ཨ་ནི་སེམས་དེ་ཕར་གློད་དགོས་རེད། སེམས་དེ་ཕར་གློད་བྱས་ནས་འདུ་བྱེད་བཏང་སྙོམས་ལ་གནས་ནས་བཞག་པ་ཡིན་ན་དེ་ནི་སྒོམ་དེ་ཡག་པོ་ཆགས་དགོས་རེད་ཟེར། ཉེས་པ་ལྔ་སྤོང་འདུ་བྱེད་བརྒྱད་ཟེར་གྱི། གཉེན་པོ་འདུ་བྱེད་བརྒྱད་ཟེར་གྱི་རེད་བ། དེའི་སྐབས་སུ་བཏང་སྙོམས་ཟེར་གྱི་རེད་བ། འོ་དེ་བཏང་སྙོམས་དེ་ལ་འདུ་བྱེད་བཏང་སྙོམས་ཟེར་གྱི་ཡིན་པ། སྐབས་འདིར་ག་རེ་རེད་ཟེར་ན་ཚད་མེད་བཏང་སྙོམས། སེམས་ཅན་ཚད་མེད་པ་ལ་དམིགས་ནས་བཏང་སྙོམས་སྒོམ་པ་དེ་ལ་ཚད་མེད་བཏང་སྙོམས། བཏང་སྙོམས་གསུམ་ཡི་ནང་ནས་ཀྱང་ཚད་མེད་བཏང་སྙོམས་དེ་སྒོམ་དགོས་རེད། རྒྱུ་འབྲས་མན་ངག་བདུན་ཡིན་ནའི་འདྲ། བདག་གཞན་མཉམ་བརྗེ་ཡིན་ནའི་འདྲ། ཐོག་མ་ནས་བཏང་སྙོམས་དེ་མ་བསྒོམས་ན་ཡོང་ཡ་ཁྱོན་ནས་ཡོད་མ་རེད་པ། བཏང་སྙོམས་ས་གཞི་བྱམས་པའི་ཆུ་ལས་སྐྱེས་ཟེར་གྱི་ཡོད་པ། ང་ཚོ་བཏང་སྙོམས་ས་གཞི་བྱམས་པའི་ཆུ་ལས་སྐྱེས་ཟེར་ཏེ། ད་དེ་ཡིན་ན་ཡིན་གྱི་ནས། བཏང་སྙོམས་ཡིན་དགོས་ནས་ཁུར་མ་མྱོང་ན། སེམས་ཅན་འགའ་ཞིག་ལ་ནི་དགྲ་ལ་བལྟ། སེམས་ཅན་འགའ་ཞིག་ལ་གཉེན་ལ་བལྟ་བྱས་ནས་ནི་སྙོམས་མི་ཐུབ་པ་དེ་འདྲ་ཡོང་གི་རེད་བ། དེ་ཡིན་ཙང་ནི་བཏང་སྙོམས་ཡིན་དགོས་ནས་ས་ཆ་དེ་མཉམ་པོ་ཅིག་བཟོ་བ་དེ་གལ་ཆེན་པོ་ཞེ་དྲག་ཡིན་པ་རེད། སེམས་ཅན་ཐམས་ཅད་ཕར་སྙོམས་བཅུག་པ་དེ། བཏང་སྙོམས་སྒོམ་ཚུལ་དེ་ལ། རྒྱུ་འབྲས་བདུན་དང་བདག་གཞན་མཉམ་བརྗེ་གཉིས་ཀ་ཡིན་ན་བཏང་སྙོམས་ཐོག་མར་སྒོམ་དགོས་གཅིག་པ་ཡིན། གང་ཡིན་ཀྱང་ནི་བཏང་སྙོམས་མ་བསྒོམས་ན་བྱང་ཆུབ་ཀྱི་སེམས་སྒོམ་ཐབས་མེད་པ། སྙིང་རྗེ་དང་བྱམས་པ་ལ་སོགས་པ་ཚོ་སྐྱེས་པ་དེ་ཡི་ཚེ་ན་ཕྱོགས་རེ་བ་ཅིག་མ་གཏོགས་གཞན་སེམས་ཅན་ཐམས་ཅད་ལ་སྙོམས་པོ་ཅིག་ཁྱོན་ནས་སྐྱེ་གི་མེད་པ་རེད། དེ་ཙང་བཏང་སྙོམས་སྒོམ་པ་དེ་གལ་ཆེ་ཤོས་ཡིན་ན་ནི་ཆེ་ཤོས་དེ་རེད་ཟེར། ད་བཏང་སྙོམས་སྒོམ་པ་དེ་ལ་མཐོང་ཆུང་ཁྱོན་ནས་བྱེད་རྒྱུ་ཡོད་མ་རེད་ཟེར། དེ་ཡང་དེ་ནས་སྙོམས་ཚུལ་དེ་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ནང་ནི་ལ་ཅི་མ་རུང་ཟེར་ཏོག་ཙམ་བསྒོམས་པ་ཡིན་ན་སྐྱིད་སྡུག་ཁ་མོ་ཅིག་བྱེད་ཀྱི་རེད་དེ། ཡིན་ནའི་དེ་རེ་རེ་རེ་ནས་སྨན་གྱི་བཀའ་འགྲོས་དེ་གཅིག་ལས་གཅིག་ཡོད་མ་རེད། གཅིག་ལས་གཅིག་ཡོད་མ་རེད། ཚོགས་པ་གང་མཉམ་དུ་བྱས་བྱས་ནས་སེམས་ཅན་ཐམས་ཅད་ལ་བཏང་སྙོམས་བྱེད་ཀྱི་ཡིན་བསམ་བསམ་འདྲ་མི་ཅིག་དྲན་བྱས་ནས་སེམས་ཅན་ཐམས་ཅད་གང་ག་དམིགས་ཡུལ་དུ་བྱས་ནས་སྒོམ་ཁ་བྱས་པ་ཡིན་ན། ཨ་ནི། མ་བརྟགས་མ་དཔྱད་པའི་ཚེ་ན་བཏང་སྙོམས་སྐྱེས་ཚར་བཟོ་ལྟ་འདྲ་ཅིག་ཡོད་རེད། རེ་རེ་རེ་ནས་བལྟ་དུས་སྐབས་ལ་སེམས་ཅན་གཅིག་ལས་བཏང་སྙོམས་སྐྱེ་མི་ཐུབ་དེ་འདྲ་ཆགས་ཀྱི་རེད། དེ་འདྲ་བསམ་བློ་གཏོང་རྒྱུ་ཡོད་མ་རེད། ཨ་ནི་རེ་རེ་རེ་ནས་དམིགས་ཀྱིས་བཀར་ནས་སྒོམ་དགོས་རེད། དེ་ལ་ཡང་སྒོམ་ཚུལ་མི་འདྲ་བས། ཨ་ནི་དགྲ་གཅིག་ལ་དམིགས་ནས་སྒོམ། གཉེན་གཅིག་ལ་དམིགས་ནས་སྒོམ། བར་མ་གཅིག་ལ་དམིགས་ནས་སྒོམ། རིམ་པ་རིམ་པ་བཞིན་དུ་སྒོམ་ཡ་སྒོམ་ཚུལ་གཅིག་ཡོད་རེད། དེ་ཡང་དེ་ནི་འགྲིག་པ་ཅིག་རེད། ཡང་ན་ནི་དགྲ་གཉེན་བར་མ་གསུམ་པོ་དེ་ལ་དམིགས་བྱས་ནས་ཐོག་མར་སྒོམ་མཁན་ཅིག་ཡོད་རེད། དེ་ཡང་འགྲིག་པ་རེད། དེ་གཉིས་གཉིས་ཡིན་ན་ནི་སྐབས་འདིར་ག་རེ་བྱེད་དགོས་རེད་ཟེར་ན་དགྲ་གཉེན་བར་མ་གསུམ་པོ་དེ་ལ་དམིགས་ནས་སྒོམ་དགོས་རེད། དགྲ་གཉེན་བར་མ་གསུམ་པོ་དེ་རང་གི་དཔེར་ན་དགྲ་ཡིན་ན་ནི་དགྲ་ཡི་དྭངས་མ་བྱས་པའི་དགྲ་བོ་ཆེ་ཤོས་ཆེ་ཤོས་ཀྱི་བསམ་བློ་བཏང་བྱས་ནས་དེ་མདུན་དུ་གསལ་བཏབ་བྱས་ནས་བསམ་བློ་ཅིག་བཏང་། ཡང་ན་གཉེན་ཡིན་ན་ནི་གཉེན་གྱི་མཐའ་ཚོ་རང་གི་ཆགས་པ་སྐྱེ་ས་ཡོད་པ་གཉེན་ཡིན་ན་ནི། ཁོ་མེད་ན་རང་གི་སྐད་ཅིག་གཅིག་སྡོད་མི་ཐུབ་པའི་གི་གཉེན་པས་དགའ་པོ་ཉེ་པོ་བྱེད་ས། ཡང་ན་ནི་རང་གི་ཕ་མ་འདྲ་མོ་དེ་འདྲ་ཡོང་གི་རེད་བ། གཉེན་མཐར་ཐུག་པ་ཅིག་ཡོང་གི་རེད་བ། འོ་དེ་མཐར་ཐུག་པ་ཅིག་བསམ་བློ་གཏོང་། ཡང་དགྲ་ཡང་མ་ཡིན་མཁན་གཉེན་ཡང་མ་ཡིན་མཁན། ཁོ་བདེ་བ་བྱུང་ན་ཡང་དགའ་ཚོར་ཟེར་བྱས་མེད་དེ་མཁན། སྡུག་བསྔལ་བྱུང་ན་ཡང་ནི་ཡང་དགའ་ཚོར་ཟེར་བྱས་མེད་དེ་མཁན། སྡུག་ཚོར་མེད་དེ་མཁན། ག་རེ་བྱུང་ན་ཡང་འགྲིག་དེ་མཁན། ཡལ་བར་དོར་མཁན་གྱི་སེམས་ཅན་ཅིག་ཡོད་རེད་བ། འོ་དེ་གསུམ་པོ་དེ་བསམ་བློ་གཏོང་བྱས་ན་རང་གི་མདུན་དུ་བསམ་བློ་གཏོང་དུས་རང་གིས་དེ་གསུམ་པོ་དེ་ལ་དམིགས་ནས་བློ་ག་འདྲ་བྱེད་ཀྱི་འདུག་བལྟ་དུས་སྐབས་ལ་བློ་རིང་ཐུང་མི་འདྲ་གསུམ་ཅིག་ཡོང་རེད་བ། བློ་རིང་ཐུང་གསུམ་ཅིག་ཡོང་གི་རེད་བ། གཅིག་ལ་ཡིན་ན་ཨ་ནི་ཆགས་པ་ཤུགས་དྲག་པོ་ཡོང་གི་ནས་ཁོ་པས་སྡུག་བསྔལ་ཅུང་ཟད་ཙམ་ཡང་མི་བཟོད་པ་བྱས་ནས་ཁོ་ལ་ཨ་ནི་སྡུག་བསྔལ་ཕྲན་བུ་ཅིག་བྱུང་བ་ཡིན་ན་ཡང་རང་གིས་མི་བཟོད་པ་ཞིག་ཡོང་གི་རེད་བ། གཅིག་ལ་ཡིན་ན་ཨ་ནི་བདེ་བ་བྱུང་བ་དེ་མི་བཟོད་པ་ཞིག་ཡིན། ཁོ་ལ་བས་སྡུག་པོ་བྱུང་བ་ཡིན་ན་རང་གི་བློ་ཚིམ་བྱས་ནས་བས་དགའ་ཐག་ཆོད་ནས་ཁོ་ལ་ཐ་ན་ཆ་བཞག་གི་ཡིན་ན་མི་གཞན་གྱིས་ཁ་ཅིག་གཏོང་བ་ཡིན་ན་དགའ་ཚོར་ཡོང་གི་འདུག་བ། ང་ཚོ་མི་གཞན་གྱིས་སོ་སོའི་དགྲ་བོ་དེ་ལ་ཁ་གཏོང་ན་སོ་སོ་དགའ་པོ་བྱས་ནས་ད་ལྟའི་ཁོ་ལ་སྐད་ཆ་དྲིས་ནས་ད་ལྟའི་ག་རེ་རེད་ཟེར་སྐད་ཆ་དྲི་དགོས་དེ་འདྲ་ཡོང་གི་འདུག་བ། ཁོ་སྡུག་པོ་ཞེ་དྲག་བྱུང་ཤག་ན་ཚ་ཞིག་ཟ་ཁོ་ཕན་པོ་བྱུང་སོང་ཟེར་འདྲ་བྱས་ཁ་ནས་མ་བཤད་ནས་སེམས་ནས་དེ་འདྲ་ཞིག་དྲན་གྱི་འདུག་བ། འགའ་ཞིག་འགའ་ཞིག་ཁ་ནས་བཤད་ཀྱི་རེད་བ། ཁོ་ཕན་པོ་ཞེ་དྲག་བྱུང་ཁོ་ད་ལྟ་ན་རུ་བྱས་ཏེ་སྟབས་ཡག་ཤག་སོང་ཟེར་འདྲ། དེ་ག་རེ་རེད་ཟེར་ན་ཡིད་དུ་མི་འོང་བ་རྣམ་པ་ཅིག་ཏུ་མཐོང་བ་རེད་བ། དེ་མཐོང་བྱུང་བ་རེད་བ། ད་དགྲ་ཡི་དྭངས་མ་དེ་ལ་དྲ་མ་འདྲ་ཅིག་དོན་རེ་བྱས་ན་སོང་ཟེར་འདྲ་དྲན་ནས་དེ་འདྲ་རིང་ཐུང་གཉིས་བྱུང་བ་རེད་བ། ད་བར་མའི་སེམས་ཅན་དེ་ལ་ག་རེ་བྱེད་ཀྱི་འདུག་ད་ཟེར་ན་ཁོ་ལ་ཡག་པོ་བྱུང་ན་དགའ་ཚོར་ཡང་མེད་མཁན་སྡུག་ཚོར་ཡང་མེད་མཁན། སྡུག་པོ་བྱུང་བ་ཡིན་ན་དགའ་ཚོར་ཡང་མེད་མཁན་སྡུག་ཚོར་ཡང་མེད་མཁན་དེ་འདྲ་ཅིག་བློ་མི་འདྲ་གསུམ་སྐྱེས་པ་རེད་བ། དེ་གསུམ་སྐྱེས་ཚར་སོང་ན་ཡང་རང་གི་དགྲ་དེ་ལ་དམིགས་བྱས་ནས་ཁོ་ལ་དེ་འདྲ་སྡུག་བསྔལ་བྱུང་ན་དགའ་བ་དང་བདེ་བ་བྱུང་ན་མི་དགའ་ཡ་གི་དེ་འདྲའི་རིང་ཡ་གི་བློ་ཅིག་སྐྱེས་པ་རེད་བ། དེ་རིང་དགོས་ཡ་གི་རྒྱུ་མཚན་ག་རེ་རེད། བསམ་བློ་གཏོང་དུས་ཁོ་ལ་ཁོ་ང་ལ་སྐད་ཆ་དེ་འདྲ་དེ་འདྲ་ཅིག་བཤད་སོང་། ང་ལ་སྨད་ར་དེ་འདྲ་དེ་འདྲ་ཅིག་གཏོང་སོང་། ཡང་ན་ནི་ང་ལ་ཉེས་རྡུང་དེ་འདྲ་ཅིག་གཏོང་སོང་། ཡང་ན་ནི་ང་གི་རྒྱུ་ཅ་ལག་དེ་ཚོ་འཕྲོག་སོང་། ཡང་ན་ནི་ང་ལ་སྐོར་བ་རྒྱག་གི་འདུག་ཟེར་ན་མ་གཏོགས་རྒྱུ་མཚན་དེ་ལྟ་བུ་བཤད་མ་གཏོགས་གཞན་བཤད་ཡ་མ་རེད་བ། རྒྱུ་མཚན་དེ་འདྲ་ཅིག་བཤད་ལ་བརྟེན་ནས་ནི་ཚེ་འདི་ལ་དེ་ལྟ་བུ་བྱས་པ་ཡིན་ན་ཁོ་སྐྱེ་བ་ཐོག་མ་མེད་པ་ནས་རང་ལ་ཕན་ཐོགས་ད་ལྟ་གཉེན་དེ་ལས་ཀྱང་ལྷག་ཙམ་བྱས་ནས་ནི་མང་པོ་ཅིག་བྱས་ཚར་རེད། གཉེན་མང་པོ་བྱས་ཚར་རེད། གཉེན་ནང་ནས་གཉེན་ཐག་ཚོད་ང་རང་ཚོ་མ་ཡི་མང་པོ་ཅིག་བྱས་ཀྱི་ནས་ང་རང་ཚོ་ཚང་མ་རེ་བ་རྒྱག་དགོས་ཡ་གི་དེ་འདྲའི་ཤ་ཡོད་རེད་མེད། ད་ལྟ་དགྲ་བོ་དེ་ལ་རང་གིས་མ་བྱས་པ་དེ་ཟེར་ན་ནི་རང་ཉིད་དེ་ཡི་ཕྲུ་གུ་ལ་སྐྱེས་དུས་ཁོ་ལ་ཕྲུ་གུ་དེ་ག་ཡི་ག་ཡི་ཤེས་ཀྱི་མ་རེད། ཁོ་ཡོད་ནི་སྲོག་དེ་གཅོད་བྱས་ནས་རིམ་པས་རིམ་པས་བྱས་ཏེ་ཡར་ལོངས་སྤྱོད་པ་དེ་འདྲའི་མང་པོ་ཅིག་བྱས་ཚར་རེད་བ། མང་པོ་བྱས་ཚར་རེད་བ། དེ་ལས་ལྷག་ཙམ་བྱས་ནས་དཔེར་ན་ང་རང་ཚོ་ལ་ནི་སྲོག་དེ་གཅོད་ཡ་ཆེད་དུ་ཁོ་རང་དཀའ་ངལ་བྱས་བྱས་ནས་རྒྱུ་ཅ་ལག་ལ་སོགས་པ་དེ་ཚོ་མང་པོ་ཅིག་བསགས་བྱས་ནས་ཕངས་མེད་དུ་གཏོང་ཡ་དེ་འདྲའི་ལས་མང་པོ་ཅིག་བྱས་ཚར་ཡོད་རེད་བ། ལས་མང་པོ་བྱས་ཚར་ཡོད་རེད། ང་རང་ཚོ་མེད་མི་དགོས་དུད་འགྲོ་ལ་སྐྱེས་པ་དེ་ཡིན་ཟེར་ན་ཡང་ད་ལྟ་དགྲ་དེ་རང་གི་ཨ་མ་བྱས། རང་ཉིད་དེ་ཡི་ཕྲུ་གུ་ལ་སྐྱེས་པ་དེ་ཡིན་ཟེར་ན་སོ་སོ་ཡི་འཇོན་ཚོད་ཐོབ་ཚོད་ཀྱི་ག་ཚོད་དཀའ་ལས་རྒྱག་ཐུབ་ན་ཡང་རྒྱག་བྱས་ནས་རང་གི་ཁ་ནང་བཅུག་བྱས་ནས་ཡར་གསོས་ནས་རང་མགོ་ཐོན་པ་དེ་འདྲ་བཟོས་ཡ་མང་པོ་ཅིག་བྱས་ཚར་བ། མང་པོ་བྱས་ཚར་བ། དེ་བྱས་ཚར་བ་ཡིན་ཙང་ནི་ད་ལྟ་གནས་སྐབས་ཀྱི་རྒྱུ་མཚན་ཕྲན་བུ་ཕྲན་བུ་ཚོ་ལ་བརྟེན་ནས་ཡིད་དུ་མི་འོང་བ་མཐོང་དགོས་ཡ་རྒྱུ་མཚན་ཡོད་མ་རེད་བ། སྔ་མ་ཕན་ད་ག་རེ་མ་བཏགས་པ་རེད། ད་ལྟ་དགྲ་བྱས་ནས་སོ་སོ་ལ་ཡང་ན་རང་གི་མགོ་ལ་རྒྱུག་པ་གཞུ་བ་ལ་སོགས་པ་དང་། ཡང་ན་ནི་ཚིག་རྩུབ་ཏོག་ཙམ་ཅིག་ལབ་པ་ལ་སོགས་པ་དང་། ཡང་ན་ནི་རང་གི་ཁ་རྒྱུ་དབང་ཐང་འཕྲོག་འགྲོ་བ་ལ་སོགས་པ་དང་། དེ་འདྲ་ཅིག་རྐྱེན་ཕྲན་བུ་བྱས་པ་ལ་བརྟེན་ནས་ཁོ་ལ་དགྲ་རེད་ཟེར་དགོས་ཡ་རྩ་བ་ནས་ཡོད་མ་རེད། ག་རེ་རེད་ཟེར་ན་ཁོ་དགྲ་ད་ལྟ་དགྲ་བྱས་པ་དེ་ལས་སྔར་ཕན་ཐོགས་མང་པོ་ཅིག་བྱས་ཚར། ཕན་ཐོགས་ཡུན་རིང་པོ་ཞེ་དྲག་བྱས་ཚར་བ་རེད། ན་ནིང་མི་གཅིག་གིས་ང་རང་ཚོ་ལ་ནི་ག་རེ་ཟེར་དགོས་ཡིན་ན། གཉིས་ག་རེ་ཟེར་ཕན་ཐོགས་མང་པོ་ཅིག་བྱས་ཕྱིན་ན་ད་ལོ་མི་དེས་རང་ལ་ཚིག་རྩུབ་ལ་སོགས་པ་དེ་ཚོ་ལབ་པ་དང་རྒྱུག་པ་གཞུ་ག་ལ་ཡོང་བ་ལ་སོགས་པ་དེ་ཚོ་བྱས་སོང་ན། ང་ཚོ་ན་ནིང་མི་དེ་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་ཚར་རེད། ད་ལྟ་རྒྱུ་མཚན་ཕྲན་བུ་ཅིག་ལ་བརྟེན་ནས་ཁོ་ལ་མི་དགའ་བ་དགྲ་ཡིན་ཟེར་དགོས་ཡ་རྒྱུ་མཚན་ག་གེ་ཡོད་མ་རེད་བ། ག་གེ་ཡོད་མ་རེད་བ། ཁོ་གཅིག་པ་རེད་བ། ན་ནིང་ཕན་ཐོགས་པ་དང་ད་ལོ་དགྲ་བྱས་པ་གཉིས་པོ་དེ་ཁོ་ཕན་ཐོགས་པ་གཅིག་པ་གཅིག་རྐྱང་རེད་བསྡད་རེད་བ། ཨ་དེ་ཡིན་ཙང་ནི། རང་གི་ངོས་ནས་ཁོ་ཕན་པ་མང་པོ་བསྒྲུབས་ཚར་རེད། རྒྱུ་མཚན་ཕྲན་བུ་ཅིག་ལ་བརྟེན་ནས་ཁོ་དགྲ་རེད་ཟེར་ནས་བལྟ་དགོས་ཡ་རྒྱུ་མཚན་མི་འདུག་གསུངས་སོང་ནས། ད་གཉེན་དེ་ལ་ད་ལྟ་ཆགས་པ་བྱེད་དགོས་ཡ་རྒྱུ་མཚན་ག་རེ་འདུག་བལྟ་དུས་ཁོ་ལ་རང་ལ་ཕན་ཅུང་ཟད་ཅིག་ཐོགས་པ། ཚེ་འདི་ལ་ཕན་ཅུང་ཟད་ཅིག་ཐོགས་པ་དེ་ལ་བརྟེན་ནས་རང་ཁོ་ལ་བྲལ་མི་ཐུབ་པ་ཞིག་དང་གཉེན་གྱི་མཐར་ཐུག་ཅིག་ལ་བརྩིས་པ་རེད་བ། ད་དེ་ནང་བཞིན་བྱས་ན་དགྲ་དེ་ནང་བཞིན་བྱས་ན་སྐྱེ་བ་སྔ་མ་ནང་ལ་རང་ལ་ཉེས་རྡུང་གཏོང་པ་ཡང་མང་པོ་ཅིག་བྱུང་ཚར་བ། དེ་ལས་ལྷག་ཏུ་བྱས་ན་རང་གི་མགོ་བོ་བཅད་པ་ཡང་གྲངས་མེད་མང་པོ་བྱས་ཚར་བ། ཚེ་འདི་ཡི་ནི་ཕན་ཕྲན་བུ་ཅིག་བཏགས་པ་རེད་དེ། སྐྱེ་བ་སྔ་མ་ཚོ་ལ་རང་ལ་དགྲ་བྱས་བྱས་ནས་གསོད་རེས་བྱེད་དགོས་ཡ་མང་པོ་བྱུང་ཚར་བ། རང་གི་ཁ་རྒྱུ་དབང་ཐང་འཕྲོག་འགྲོ་བ་ལ་སོགས་པ་དེ་ཚོ་ཡང་མང་པོ་བྱས་ཚར་བ། རང་གི་ལུས་ཁོ་གིས་ནི་ཟོས་བྱས་ནས་ཟོས་པ་རྐྱང་རྐྱང་ཡར་སྤོང་གི་ཡིན་ན་འཇིག་རྟེན་གྱི་ཁོངས་སུ་མི་ཤོང་བ་ལྟ་བུ་ཞིག་ཁོས་ཟོས་ཚར་བ། ད་ལྟ་གཉེན་ཡིན་ཟེར་གྱི་དེ་དགྲ་ད་ག་རང་བྱས་ཚར་བ། ཁོ་གཉིས་གཉིས་པོ་དེ་ནི་གཉེན་བྱས་པ་ཡང་མཉམ་པ་རེད། དགྲ་བྱས་པ་ཡང་མཉམ་པ་རེད། གཅིག་པ་གཅིག་རྐྱང་རེད་མ་གཏོགས་གཅིག་ལ་ནི་དགྲ་རེད་ཟེར་དགོས་ཡ་གཅིག་དང་གཅིག་ལ་གཉེན་ཡིན་ཟེར་དགོས་ཡ་རྒྱུ་མཚན་ག་གེ་ཡོད་མ་རེད་བ། ད་ག་ནང་བཞིན་བག་མེད་སེམས་ཅན་དེ་ལ་དགྲ་ཡང་མ་རེད་གཉེན་ཡང་མ་རེད་ཟེར་དགོས་ཡ། ནི་ག་རེ་རེད་ཟེར་ན་ཚེ་འདི་ལ་ཁོ་དགྲ་ཡང་མ་བྱས་གཉེན་ཡང་མ་བྱས་པའི་ས་རང་གི་བློ་ཡལ་བར་དོར་བ་རེད་བ། ཡལ་བར་དོར་བ་དེ་ཕར་བཞག་དགོས་ཟེར། ག་རེ་རེད་ཟེར་ན་ཁོ་ག་རེ་རེད་ཟེར་ན་དགྲ་བོ་དེ་ད་ལྟ་དགྲ་བོ་དེ་ནང་བཞིན་བྱས་ནས་དགྲ་ཡང་ལན་གྲངས་མང་པོ་ཅིག་བར་དུ་བྱས་ཚར་རེད། ནི་ད་ལྟ་གཉེན་དེ་ནང་བཞིན་བྱས་ནས་གཉེན་ཡང་ལན་མང་པོ་ཅིག་བར་དུ་ཁོ་བྱས་མྱོང་བ་རེད། བྱས་མྱོང་བ་ཡིན་ཙང་ད་ལྟ་འབྲེལ་བ་ཁྱོན་ནས་མེད་ཟེར་གྱི་བློ་དེ་ཕར་ལྡོག་ནས་འབྲེལ་བ་ཡོད་པ་ཅིག་བཟོ་དགོས་རེད། འབྲེལ་བ་ཡོད་པ་ཅིག་བཟོ་དགོས་རེད། དེ་བྱས་ཏེ་ཁོ་ལ་དེ་གསུམ་པོ་དེ་ཡིན་ན་རང་གི་དགྲ་བྱས་པ་ཡང་མཉམ་པ་རེད། གཉེན་བྱས་པ་ཡང་གསུམ་ཀ་ཡང་མཉམ་པ་རེད། ད་ལྟ་གཅིག་ལ་གཉེན་རེད་ཟེར་ནས་ནི་ཚུར་སྒྲུབ་དགོས་ཡ་ཅིག་དང་དགྲ་རེད་ཟེར་ནས་ཕར་གཡུག་དགོས་ཡ་རྒྱུ་མཚན་མི་འདུག་བག་མེད་སེམས་ཅན་དེ་ལ་ཡང་དགྲ་མ་རེད་གཉེན་མ་རེད་ཟེར་ནས་ཡར་དོར་དགོས་ཡ་མི་འདུག་གཅིག་པ་གཅིག་རྐྱང་རེད་ཤག་གསུམ་ཀ་པས་ཕན་བཏགས་ན་བཏགས་མྱོང་། དགྲ་བྱས་ན་ཡང་བྱས་མྱོང་། དེ་འདྲ་ཅིག་རེད། དེ་ཙམ་གྱིས་མ་ཟད་ནི་རང་གི་ངོས་ནས་ག་རེ་ཟེར་དགོས་ཡིན་ན་ཁོ་ཚོ་གསུམ་པོ་དེ་ནི་རང་ལ་དཀའ་སྤྱད་ཆེ་མྱོང་བ་དང་དགྲ་བོ་བྱས་མྱོང་བ་ཡང་མཉམ་པ་རེད་བ། རང་གི་ལྟ་ཚུལ་ཡོང་གི་ནི་དགྲ་དང་གཉེན་ཟེར་མཁན་དེ་འགྱུར་ལྡོག་འགྲོ་ཡ་རང་གི་ངོས་ནས་དེ་འདྲ་ཅིག་ཡོང་གི་རེད་བ། ནི་དགྲ་དེ་ལ་གཉེན་ལ་བལྟ། གཉེན་དེ་དགྲ་ལ་བལྟ་གི་ཡིན་ནའི་ང་རང་ཚོ་བལྟ་མ་ཐུབ་ཡོད་མ་རེད། ལམ་སང་རྐྱེན་ཕྲན་བུ་ཅིག་ལ་བརྟེན་ནས་དགྲ་དེ་གཉེན་ལ་བལྟ་དང་གཉེན་དེ་དགྲ་ལ་བལྟ་ཡ་དེ་འདྲ་ཡོང་སྲིད་ཀྱི་རེད་བ། ཡོང་ཆོག་གི་རེད་བ། ད་ལྟ་བློ་སྦྱོང་སོང་ན་ངེས་པར་དུ་དགྲ་བོ་དེ་རང་གི་གཉེན་གྱི་མཐར་ཐུག་པ་དེ་རེད་དེ་བ། གཉེན་དེ་ཡིན་ན་རང་གི་དགྲ་དེ་རེད་དེ་བ་རེད། ངོ་མ་བྱེད་ཀྱི་ཡིན་ན་བསམ་བློ་གཏོང་གི་ཡིན་ན་དགྲ་བོ་དེ་ལ་ག་རེ་རེད་ཟེར་ན་རང་དེ་ལ་དམིགས་ནས་བཟོད་པ་ལ་སོགས་པ་དེ་བསྒོམས་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་སྟེར་མཁན་དེ་དགྲ་བོ་དེ་རེད་བ། རང་ལ་སངས་རྒྱས་ཀྱི་གོ་འཕང་བདེ་བ་མཐར་ཐུག་བདེ་བ་ཡིན་ན་ནི་བདེ་བ་མཐར་ཐུག་སྟེར་མཁན་དེ་དགྲ་དེ་རེད་མ་གཏོགས་གཉེན་དེ་མ་རེད་བ། གཉེན་དེ་རེད་ཡོད་མ་རེད་བ། གཉེན་དེ་དེ་ལ་རང་ལ་ནི་རང་དེ་ལ་ཆགས་པ་སྐྱེས་བྱས་ནས་དེ་ཡི་དབང་གིས་སྡིག་པ་མང་པོ་ཅིག་བསགས་ནས་ཡང་ངན་སོང་དུ་འགྲོ་བ་དེ་འདྲ་ཡོང་སྲིད་ཀྱི་རེད་བ། དེ་ཡིན་ཙང་མཐར་ཐུག་ནས་བཤད་པ་ཡིན་ན་དགྲ་དེ་གཉེན་རེད་པ་དང་གཉེན་དེ་དགྲ་རེད་དགོས། དེ་འདྲའི་རྒྱུ་མཚན་ཡོད་རེད་བ། ད་དོན་དམ་པ་ལ་བརྟེན་ནས་སྒོམ་པ་ཟེར་དེ་འདྲ་མང་པོ་ཅིག་ཡོད་རེད། ཨ་ལས་ད་རེས་དེ་བཞག་ཨ་ནི་མ། བཀྲ་ཤིས་དེ། ད་གིན་འགོ་བཙུགས་ཡས་དེ་ཐར་པར་བགྲོད་པའི་ལམ་གྱི་རང་བཞིན་གཏན་ལ་དབབ་པ་དངོས་ཟེར་མཁན་དེ་ནས་འགོ་བཙུགས་རེད་བ། དེ་ལ་རྟེན་ཇི་ལྟ་བུ་ཞིག་གིས་འཁོར་བ་ལས་ལྡོག་པ་དང་ལམ་ཇི་ལྟ་བུ་ཞིག་གིས་འཁོར་བ་ལས་ལྡོག་པ་ཟེར་གཉིས་བྱས། རྟེན་ཇི་ལྟ་བུ་ཞིག་གིས་འཁོར་བ་ལས་ལྡོག་པ་ཟེར་མཁན་དེ་ནི། མི་ཁོམ་བརྒྱད་སྤངས་ནས་དལ་བ་བརྒྱད་ཚང་མཁན། དལ་བ་བརྒྱད་ཚང་འབྱོར་པ་10་ཚང་མཁན་གྱི་རྟེན་དེ་ལྟ་བུ་ཞིག་གིས་ནི་འཁོར་བ་ལས་ལྡོག་དགོས་རེད་མ་གཏོགས་རྟེན་གཞན་མ་ཞིག་གིས་ལྡོག་ཐུབ་ཀྱི་མ་རེད། ད་ལམ་ཇི་ལྟ་བུ་ཞིག་གིས་ལྡོག་པ་ཟེར་མཁན་དེ་ལམ་དེ་ལ་ལྷག་པའི་བསླབ་པ་རིན་པོ་ཆེ་རྣམ་པ་གསུམ་ལས།